འོ་ཡ། ད་ལེ་ང་ཚོ་འདི་རྗེ་རིན་པོ་ཆེ་གི་འདི་བདུད་ལས་རྣམ་རྒྱལ་ཅིག་གཟིགས་ཤོག་ཀོ་ད་ག་རེད། ཤོག་གུ་389ནང་དུ་འདུག 389། ད་འདི་ད་ལྟ་ང་ཚོ་བདུད་ལས་རྣམ་རྒྱལ་ནང་ལ་བྱས་ན་ནི། ད་ལྟ་རྗེ་རིན་པོ་ཆེ་མར་གསུངས་ཡོང་དུས་འདུག་རྒྱུད་ལས་གསུངས་པའི་གནས་དབེན་པ་ལ་སོགས་པ་ཡིད་དང་མཐུན་པ་གང་ཡང་རུང་བར་དང་པོར་ཁྲུས་བྱ་ཞིང་མཎྜལ་བྱི་དོར་བྱ་ཞེས། མེ་ཏོག་གཅལ་དུ་དགྲམ། བྲིས་སྐུ་མདུན་དུ་བཤམས། སྟན་བདེ་བ་ལ་ཁ་ཤར་ལྷོར་ཕྱོགས་ཏེ་འདུག་ནས་ཞེས། བདུད་རྩི་རིལ་བུ་ཁ་དག་པར་བྱས་ཏེ་ཞེས། ད་འདི་བུ་དང་སྔོན་འགྲོ་གི་སུ་ཞུ་བ། ད་འདི་ནས་ལམ་སང་འདི་ཕྱོགས་སྐྱོང་15ལ་གཏོར་མ་སྦྱིན་ཡག་དེ་ག་དུས་དེ་སླེབས་པ་རེད་ད། ལྷ་དང་འབྱུང་པོ་ལ་གཏོར་མ་ཕུལ་ལ་ཕྲིན་ལས་བཅོལ་ཏེ་གཤེགས་པར་བྱའོ་ཞེས། ད་དེ་དཔེ་མ་མ་ཆགས་པ། ད་འདིའི་དཀྱིལ་དེ་ང་ཚོ་ད་ལྟའི་དཀྱིལ་ཕྱིན་པ་རེད་ད། དང་པོ་བརྒྱུད་འདེབས་དེ་བྱས། དེ་ནས་སྐད་ཅིག་ཀྲོང་བསྐྱེད་དེ་བྱས། དེ་ནས་རྡོར་དྲིལ་བྱིན་རླབས་དེ་བྱས། དེ་ནས་ནང་མཆོད་བྱིན་རླབས་དེ་བྱས། དེ་ནས་སྔོན་འགྲོའི་མཆོད་པ་བྱིན་རླབས་དེ་བྱས། དེ་ནས་གཏོར་མ་བྱིན་རླབས་དེ་བྱས། དེ་ནས་ཕྱོགས་སྐྱོང་15གདན་འདྲེན་ཞུས་རྗེས་དེ་ལ་གཏོར་མ་ཕུལ་རྗེས་གཤེགས་གསོལ་བྱས། འོ་ད་དེ་བུ་ད་རེད། བ་ཚང་མོ་ཞེས་མིང་ཞྭ་མི་དགེ། ཆོས་སྐྱོང་འཁོར་བཅས་རང་གནས་སུ་གཤེགས་པར་གྱུར་ཞེས་བྱས། ཆོ་ག་ནང་ལ་དེ་ཡོད། འོ་དེ་བུ་ད་རེད། ད་འདི་བུ་ད་དེ་དཀྱིལ་དེ་སྐུང་ཤོག་རེད། འདི་རྗེ་རིན་པོ་ཆེ་གི་འདིའི་ཚུལ་སྐུང་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེ་གིས་མར་བཏོན་བྱས་ག་འདྲས་ཡིན་ན་བསམ་ས་ཆོག་ད་མན་ངག་སྦས་པ་ཡིན་གསུང་གི་ཡོད་ད། མན་ངག་ད་སྔགས་ནང་དེ་རིང་ཟེར་ཡ་ཞེ་པོ་ཅིག་རེད། ཡོད་རྒྱུ་ཡོད་པ་གང་ཞིག་གཅིག་ལ་ཡ། གསལ་པོ་བྱས་ནས་མ་ཤེས་པ་བྱས་བྱས་ད་མན་ངག་སྦས་པའི་ཚུལ་གྱིས། ད་རྩ་བའི་བླ་མའི་ཞལ་ལས་དེ་ནས་ཤེས་དགོས་པ་ཡིན་བྱས་བྱས་འོ་ད་དེ་གསུང་གི་འདུག་དེ་བྱས་ད་དེའི་དཀྱིལ་དེ་ང་ཚོ་ད་ལྟ་ལས་ཀ་མང་པོ་ཞེ་པོ་ཅིག་སླེབས་འདུག་ད། པ་ཅི་ད་དེའི་དཀྱིལ་དེ་ཡི་བརྒྱུད་འདེབས་ནས་བྱས་དཔེ་མི་འདུག་པ་ཅི་ཤོག་གུ་ལྔ་དྲུག་དྲུག་ནས་དེ་འདྲ་བྱེད་བཞིན་པ་རེད། མང་པོ་བྱེད་བཞིན་པ་རེད་ད། ཤོག་གུ་མང་པོ་ཞེ་པོ་ཅིག་ས་བཅད་བྱས་ན་ནི། དང་པོ་བརྒྱུད་འདེབས་འདོན་ཡག་བྱས། བླ་བརྒྱུད་གསོལ་འདེབས་འདོན་ཡག་བྱས། དེ་ཤོག་གུ་གཉིས་ཙམ་ཞིག་འདུག་དེ་ནས་སྐད་ཅིག་ཀྲོང་བསྐྱེད་དེ་ཡིག་ཕྲེང་གཅིག་ཙམ་ཞིག་མ་གཏོགས་མི་འདུག་དེ་ནས་རྡོར་དྲིལ་བྱིན་རླབས་དེ་ཕུལ་ནས་ཚུར་13མ་ནས་འདི་ཚོ་ཁ་སྐོང་རྒྱུ་བྱས། ད་རྡོར་དྲིལ་བྱིན་རླབས་དེ་ང་ཚོ་ངེས་པ་བྱེད་ཤོག་ཨ། གཞུག་གུ་འདི་པ་གཅིག་གི་སྒང་ནས། ད་བདག་འཇུག་ལེན་ནས་མ་གཏོགས་གཅིག་གིས། དམིགས་བསལ་རྡོར་དྲིལ་བྱིན་རླབས་མ་བྱས་ནའི་འགྲིག་པ་བྱས། ད་རྡོར་དྲིལ་བྱིན་རླབས་དངོས་གཞི་མ་བྱས་ཏེ། ད་ཡིན་ནའི། སྔགས་ཀྱི་ཆོ་ག་ག་འདྲས་ཅིག་དང་ག་འདྲས་ཅིག་སྐྱོར་མཁན་ཡིན་ནའི་ལས། རྡོར་དྲིལ་གཉིས་པོས་མཚོན་པའི་སྟེང་ནས། བདེ་སྟོང་ལྷན་སྐྱེས་ཀྱི་ཡེ་ཤེས་ཞེས་བྱས་བདེ་སྟོང་སྦྱར་བའི་ཡེ་ཤེས་ད་དེ་ཡིན་གཅིག་མིན་གཅིག་གི་ཚོགས་དགོས་པ་བྱས། དེ་གཅིག་བྱས། ད་དེའི་གཞུག་གུ་དེ། ཕྱོགས་སྐྱོང་15གདན་འདྲེན་ཞུས་རྗེས། སྒྲུབ་ཐབས་དངོས་གཞི་སྒོམ་པར་བྱེད་པ་ལ་ཡང་བར་ཆད་དེ་གའི་ཕ། མེད་པ་བཟོ་རོགས་བྱེད། བར་ཆད་སེལ་རོགས་བྱེད་ཞེས་ནས་ཞུ་དགོས་དུས་ཨ་ནི་སྔོན་ལ་ཕྱོགས་སྐྱོང་15ལ་ཡང་གཏོར་མ་ཕུལ་དགོས་ཀྱི་རེད། ད་གཏོར་མ་ཕུལ་བར་བྱེད་པ་ལ་ཡང་གཏོར་མ་དེ་ལ་བྱིན་རླབས་རྒྱག་དགོས་ཀྱི་རེད། བྱིན་རླབས་དེ་ནང་མཆོད་གཏོར་བྱས་གཏོར་མའི་བྱིན་རླབས་དེ་རྒྱག་དགོས་ཀྱི་ཡོད་ད། ད་དེ་ང་ཚོས་ཡིན་གཅིག་མིན་གཅིག་ཤེས་དགོས་རེད། བྱས་ཙང་ཁོ་གོ་རིམ་འགྲོ་སྟངས་དེ། ཁ་སང་ང་ཚོས་བཤད་པ་ནང་བཞིན་གཏོར་མ་ལ་ཕྱག་བསྟན་རྒྱུ་གི་ཕྱི་ནང་གསང་གསུམ་གྱི་བགེགས་མང་པོ་ཞེ་པོ་བྱུང་དགོས་རེད་པ། ཕྱིའི་བགེགས་ཡི། ཅིག་ད་བི་གའི་གར་སོགས་རེད། ལྷ་ཀླུ་རྒྱལ་པོ་བཙན་ཡི་དྭགས་དེ་ནས་མང་པོ་ཡོང་གི་རེད། ནང་གི་བགེགས་ཐ་མལ་པའི་ནང་བཞིན་ད་དེ་རྣལ་འབྱོར་པ་རང་ཉིད་ཀྱི་རྒྱུད་ལ་ཚུད་བྱས། ད་དེ་ཕར་སངས་རུ་བྱེད་པ་ལ་ཡང་ནང་མཆོད་གཏོར་བྱས་གཏོར་མ་ལ་ཕར་ཕྱག་བསྟན་རྒྱུ་བགེགས་དེ་ཕར་སངས་དགོས་རེད་པ། ད་ནང་མཆོད་གཏོར་བར་བྱེད་པ་ལ་ཡང་དེ་འདྲའི་ནང་མཆོད་དེ། གཏོར་མ་ལ་ཕྱག་བསྟན་རྒྱུ་གི་བགེགས་དེ་ཕར་སངས་ཐུབ་མཁན་གྱི་ནང་མཆོད་ཅིག་དགོས་འདུག་ད། ནང་མཆོད་ཡིན་གཅིག་མིན་གཅིག་བྱིན་རླབས་ཅིག་དགོས་ཀྱི་རེད། དེ་ཆེད་དུ་ཁ་སང་ང་ཚོས་ཀྱང་ནང་མཆོད་བྱིན་རླབས་བྱས་སོང་། འོ་ད་དེར་ཨ་ལའང་དང་པོ་ལ་ཡ། ནང་མཆོད་བྱིན་རླབས་བྱས་འདོད་དོ། བསང་བ་སྦྱང་བ་བསྐྱེད་པ་བྱིན་གྱིས་བརླབས་པ་བྱས་ནས་ས་བཅད་བཞི་བྱས། བསང་བ་འདི། རང་གི་སྙིང་ག་ནས་ལས་སླ་སྤྲོས་བྱས། ཧྲཱིཿ་དྲིལ་བུ་དྲིལ་ཞེས་འདུག་སེ་མར་སྤྲོས་བྱས་བསང་རྒྱུ་བྱས། ད་སྦྱང་བ་འདི། སུ་བ་འོ་ཞུ་དང་ཞེས་འདི་མར་ཞུ་ཡ་ནས་ལས་སྔགས་ཀྱིས་མར་སྦྱང་རྒྱུ་བྱས། བསྐྱེད་པ་དེ་ལ་ཡ། སྣོད་བསྐྱེད་པ་གཅིག་དང་བཅུད་བསྐྱེད་པ་གཅིག་བྱས་བྱས་གཉིས་བྱས། ཨ་ནི་དེའི་གཞུག་གུ་དེ། ཨོཾ་ཨཱཿཧཱུྃ་ཧཱུྃ་གསུམ་གྱིས་བྱིན་གྱིས་བརླབས་ཡ་བྱས་བྱས། ད་ང་ཚོ་གཏོར་མ་ཆ་ཚང་ག་སོ་ན་ནང་མཆོད་ཆ་ཚང་བྱིན་གྱིས་བརླབས་ཚར་རེད་པ། ད་ནང་མཆོད་ཆ་ཚང་བྱིན་གྱིས་བརླབས་ཚར་དུས་ཨ་ནི་ནང་མཆོད་དེ་ཡར་གཏོར་བྱས། གཏོར་མའི་ལས་ལ་ཕྱག་བསྟན་རྒྱུ་གི་བགེགས་དེ་གའི་ཕར་སངས་དགོས་ཡག་སོ་རེད། ནང་མཆོད་དེ་ཕར་གཏོར་བ་ཙམ་གྱིས་ཁོང་ཚོ་ཕར་སངས་འགྲོ་ཡག་སོ་རེད། ད་དེ་ཆགས་འགྲོ་གི་རེད་པ། དཔེར་ན་ང་ཚོ་ཅིག་ཁང་པའི་ནང་དུ་བ་ད། གང་དུ་དུ་བ་ཅིག་གྲིབ་དེ་འདྲས་དང་ནད་གདོན་གྱི་དེ་འདྲས་ཀྱི་གཡའ་དེ་འདྲས་ཡོད་པ་ཡིན་ན་ནི། བསང་འདུག་ཅེས་བསང་གི་དུ་བ་དེ། ཁོ་ཕར་སངས་འགྲོ་ཡག་སོ། ད་དེ་འདྲས་ཀྱི་གནད་འགག་འདྲ་ཁྱད་ཆོས་འདྲ་ཡོང་བསྡད་ཀྱི་རེད། འོ་དེའི་བཟོ་འདྲ་ཅིག་བྱས། ད་དེའི་གཞུག་གུ་དེ་ང་ཚོ་ད་ལྟ་གཏོར་མ་དེ་ཡོང་གི་རེད། ད་གཏོར་མ་དེ་སུ་ལ་ཕུལ་དགོས་རེད་ཟེར་ལབ་དུས་ཕྱོགས་སྐྱོང་15ལ་ད་ཕྱོགས་སྐྱོང་15ལ་གཏོར་མ་ལ་ཕུལ། ཕྱོགས་སྐྱོང་15ལ་གཏོར་མ་ཕུལ་ཚར་ནས་ནི་ཕྱོགས་སྐྱོང་15ལ་འཕྲིན་ལས་དེ་བཅོལ། ཕྱོགས་སྐྱོང་15གཤེགས་གསོལ་བྱ་ཞུ་རྒྱུ་རེད། བཅོམ་ལྡན་ཆོས་ཀྱི་བྱང་ཆེན་ལམ་དུ་དུས་མཐའི་སྟོན་པ་གསུམ་པ་ཞལ་བཞི་པ་ལས་ཀྱི་གཤིན་རྗེ་མ་མོ་མཁའ་འགྲོ་སོགས། འབྱུང་པོ་རང་ལ་ཇི་སྙེད་གང་འདུལ་ཕྱི་ནང་སྐྱོང་བའི་དམ་ཅན་མ་ལུས། བདག་ནི་རེ་བའི་སེམས་ཀྱིས་འདུད་ཅིང་མཆི། ཞེས་དེ་ནི་མ། འཕྲིན་ལས་དེ་གས་བཅོལ། ད་ང་རེ་བ་འདྲ་འདྲ་ཡོད་ཅེས་དེ་གས་ཞུས་བྱས། དེའི་གཞུག་གུ་དེ། ཨོཾ་བཛྲ་མོ་ཆོས་སྐྱོང་རྣམས་རང་གནས་སུ་གཤེགས་པར་གྱུར་ཅིག་ཞེས་བྱས། ད་ཕར་གཤེགས་གསོལ་བྱས། ད་འདི་བུ་དོ་ད་ལྟ་ང་ཚོ་བདུད་ལས་རྣམ་རྒྱལ་བྱས་ན་འདི་བུ་དོ་རེད། ད་ང་ཚོ་ག་ཟེར་དགོས་རེད། རྗེ་རིན་པོ་ཆེ་གི་བདུད་ལས་རྣམ་རྒྱལ་གྱི་ནང་ལ་ཡོད་རེད་པས་ཟེར་ན་ཡོད་རེད་ཟེར་ལབ་དགོས་རེད་ད། རྗེ་རིན་པོ་ཆེ་གིས་ཁྱོན་ནས་མེད་པ་ཅིག་སྐྱབས་རྗེ་བདེ་ཆེན་སྙིང་པོས་ཚུར་བཏོན་པར་གཟིགས་ཏེ་ཨ་ནི་ཡང་སྐྱབས་རྗེ་བདེ་ཆེན་སྙིང་པོ་ཁུངས་མེད་པའི་བཟོ་ཆགས་འགྲོ་གི་རེད་པ། ཨ་ནི་ང་ཚོ་པ་གཅིག་དེ་ཁུངས་ཁྱོན་ནས་མེད་དུ་འཇོག་ས་ཅིག་ད་ང་ཚོ་རི་བོ་དགེ་ལུགས་པ་ཅིག་བྱས་ན་ད་པ་གཅིག་དེ་ཨ་ལས་ཨང་དང་པོ་དེ། བསྟན་པའི་བདག་པོ་དེ་རྗེ་བདག་ཉིད་ཆེན་པོ་ཁོ་རང་ཆགས་བསྡད་ཡོད་ཙང་ད་རྗེ་བདག་ཉིད་ཆེན་པོའི་གསུང་གཅིག་ལ་གཏུགས་བྱས་འགྲོ་དགོས་འདུག་ད་འདི་མན་ངག་སྦས་འགྱོ་ཡིན་ཞེས་བྱས་སྦས་པ་ཡིན་ཞེས་ནས། རྒྱུན་ལྡན་བླ་མའི་ཞལ་ལ་བརྟེན་ནས་ཤེས་དགོས་པ་ཅིག་མ་གཏོགས་གཅིག་གིས་ད་མན་ངག་གང་ག་སྦས་ཞུས་ཕྱིན་གསུང་ཡག་འདུག་འོ་དེ་དེ་རེད། ད་དེའི་གཤམ་དེ་ནས་མ། རང་ཉིད་ཇི་བཞིན་ཞལ་གཅིག་ཕྱག་གཉིས་པ་ཞེས་པ་དཔེ་མ་གཤམ་གྱི་མ་ཕྱིན་སོང་ངོ་། འོ་ད་དེ་རེད། ཨ་ནི་ང་ཚོ་ད་ལྟ་དེ་ཕྱོགས་ཆོས་15་འདི་དེ་གཤམ་དེ་ཅིག་ཟིན་ཞུ། ད་ད་གའི་ནང་ལ་ཕྱོགས་ཆོས་15་ཚང་མ་དེ་ཤོམ་པོ་གཅིག་གི་ནང་ལ་ཕྱོགས་ཆོས་15་རེ་རེ་བཞིན་ནས་མིང་སྨོས་ཤོམ་པ་རེད། ཕྱོགས་ཆོས་15་འདི་གསང་བ་འདུས་པའི་ནང་ལ་མིང་ཆ་ཚང་ཡོད་རེད། དང་པོ་འདི་རེད། གཉིས་པ་འདི་ད་15་ཟེར་ནས་16་སུ་བསམ་བློ་བཏང་དགོས་རེད་བ། 13་མའི་ནང་ལ་ཕྱོགས་ཆོས་15་མིང་རེ་རེ་བཞིན་ནས་ཡོད་མ་རེད། 13་མའི་ནང་ལ། དེ་ག་ནང་བཞིན་པོ་གཅིག་གི་ནང་ལ་ད་པོ་གཅིག་དེ་ང་ཚོ་ད་ལྟ་བསྡུས་དོན་རེད་སོང་ཙང་མིང་ཡོད་མ་རེད་བ། ད་ཕྱོགས་ཆོས་15་དེ་ང་ཚོ་འདི་ནས་འདོན་དོན་དེ་436་གི་ནང་གཅིག་ལྟོས་རེད། དག་སྣང་གི་སྒྲུབ་ཐབས་དེ་རེད། རྗེ་རིན་པོ་ཆེ་གི། འོ་དེ་ནི་ཕྱོགས་ཆོས་15་པོ་དེ་ནི་མ་ཡོད་རེད། ད་འདི་གས་ང་ཚོ་ཅིག་ངེས་དགོས་ཡོད་ད། ཞེས་པའི་སྔགས་འདིས་ཕྱོགས་སྐྱོང་རྣམས་བཀུག་སྟེ་དཀྱིལ་འཁོར་གྱི་ཕྱོགས་རྣམས་སུ་དགོད་པར་བྱའོ། གང་ནས་མ་བརྩིས་པའི་ཡིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ། 11 12 13 14། ད་14་གི་དུས་དེ་ནི་དེ་མ་རེ་རེ་བཞིན་གྲངས་ཀྱི་དོན་དུ་ཤར་དུ་དབང་པོ་ཞེས། དམར་སེར་ཞེས། སྐུ་མདོག་དེ་དམར་སེར་ཞེས། གླང་པོ་ཆེ་ལ་ཞོན་པ་ཞེས། མིག་སྟོང་ལྡན་པ། གཡས་རྡོ་རྗེ། ད་བརྒྱ་བྱིན་རེད། མིག་སྟོང་ཅན་ང་ཚོ་ནམ་རྒྱུན་བརྒྱ་བྱིན་ལ་ཟེར་གྱི་ཡོད་རེད་བ། གཡོན་སྡིགས་མཛུབ་བྱས། གཡས་ལ་ལག་པ་གཡས་ལ་རྡོ་རྗེ་བྱས། ལག་པ་གཡོན་ལ་ཡང་སྡིགས་མཛུབ་བྱས། དེའི་གཡོན་དུ་ཉེ་དབང་རེད། ད་འདིའི་ཉེ་དབང་ཟེར་དེ། ང་ཚོ་ནམ་རྒྱུན་དུས་རྒྱུན་དུ་བཤད་དུས་ཡག་གི་ཁྱབ་འཇུག་ཟེར་དེ་དང་ཁྱབ་འཇུག་དེ་གཟའ་ཁྱབ་འཇུག་དེ་མ་རེད། དབང་ཕྱུག་ཆེན་པོའི་ནང་བློན་ཟེར་དགོས་རེད། ད་དབང་ཕྱུག་ཆེན་པོ་ད། དབང་ཕྱུག་ཆེན་པོའི་ཡར་མདུན་ལ་ཡར་སྡོད་མཁན་གྱི་མདུན་ནི་དོན། བར་ཆད་སྲུང་དུས་ནི་དེ་འདྲའི་ཡོད་དུ་འཇུག་གི་ཉེ་དབང་དེ། ད་དེ་རིང་ཁ་སང་འདི་ཧིན་དུ་ཚོས་ཞེ་པོ་ཅིག་བསྟེན་བསྡད་ཡག་དེ་རེད། ཁོང་ཚོས་ད་འདིའི་ཁྱབ་འཇུག་གི་མིང་བཏགས་བྱས། ད་ཁྱབ་འཇུག་མ་གཞི་མིང་བཏགས་ཆོག་གི་མེད་འགྲོ། ད་ཆ་གང་ག་ཁྱབ་འཇུག་གི་མིང་བཏགས་ཆོག་གི་ཡོད་རེད་པ། གཟའ་ཁྱབ་འཇུག་དེ་མ་རེད་ད། ལྷའི་དབང་པོ་བརྒྱ་བྱིན་གྱི་ད་ནང་བློན་བློན་པོ། གཡོག་པོའི་ནང་ནས་དཔེ་ད་ང་ཚོས་བྱས་ན་ག་ཚོད་རེད། ད་ཤག་གཅིག་པོ་ཟེར་དགོས་རེད་པས། འོ་དེ་འདྲ་བྱས་ཏེ་ཤི་ཉིན་གྱི་དེ་འདྲའི་གི་ཉེ་དབང་དེ་རེད། དེ་གཉིས་པ་དེ་རེད། དེ་ཉེ་དབང་རེད། དེའི་གཡོན་དུ་ཉེ་དབང་བྱས། ནམ་མཁའ་ལྡིང་ལ་ཞོན་པ་བྱས། ཁྱུང་ལ་ཞོན་དུ་ཡོད་བྱས། ཨ་ནི་ལག་པ་གཡས་པས་བསྲུབས་ཤིང་བྱས། ད་སྔོན་མ་ང་ཚོ་དེའི་སྙན་ངག་མ་ཁྲིད་བསྡད་པའི་ཁ་ཐུག་ལ་ཡ། རྒྱ་མཚོ་བསྲུབས་པ་རེད་ཟེར་ཅིག་ཉེ་དབང་གིས་རྒྱ་མཚོ་བསྲུབས་པ་རེད་ཟེར་ཅིག་ང་ཚོ་གཏམ་རྒྱུད་ཀྱི་ནང་ལ་གྲགས་བསྡད་ཀྱི་ཡོད་རེད་པ། ད་ང་ཚོ་ཕྱི་ནང་ཐུན་མོང་རེད། བྱིས་པ་ཁོ་རང་ཚོས་འདི་ཁས་ལེན་གྱི་ཡོད་ལ་ང་ཚོས་འདི་ཁས་ལེན་བསྡད་ཀྱི་ཡོད་རེད། ཁོས་རྒྱ་མཚོ་བསྲུབས་པ་ལ་བརྟེན་བྱས་ནི་ནོར་བུ་མི་འདྲ་བ་མང་པོ་ཞིག་མཐོང་བྱས། དེ་འདྲའི་གི་ལོ་རྒྱུས་མང་པོ་བཤད་བསྡད་ཀྱི་ཡོད་རེད། ལག་པ་གཡས་པ་ལ་ཡང་བསྲུབས་ཤིང་བྱས། བསྲུབས་ཤིང་དང་འཁོར་ལོ་བྱས། གཡོན་ལ་ཡང་དུང་དང་ནོར་བུ་ཀུ་དུ་པ་རེད། ད་ཁོ་ཕྱག་བཞི་རེད། ད་འདི་ནོར་བུ་བྱས། ནོར་བུ་དང་ནོར་བུ་མི་བྱས། ཀུ་དུ་པ་ཟེར་དུས་ང་ཚོ་གཞན་དག་ལ་བསམ་བློ་ཁྱོན་ནས་མ་གཏོང་ཨ། ཀུ་དུ་པ་ཟེར་དུས་དང་སིན་དྷི་དེ་སྐད་རེད། ང་ཚོ་ནམ་རྒྱུན་སྐྱོར་འདི་དང་ཀོ་དུ་པ་ཟེར་ནས་སྐྱོར་གི་རེད། ད་འདི་ན་རོ་གཉིས་འདུག་གོ། ཀ་ན་རོ་ཀོ་འ་ན་རོ་ཀོ་ཟེར་ནས་ཤི། ཀོ་དུ་པ་ཟེར་དུས་གཞན་དག་གི་གི་མ་རེད། ཞིང་ཁ་རེད། ལག་པ་ན་ཞིང་ཁ་འཁྱེར་དུས་རེད། འོ་དེ། འབྲུ་སྣ་ལྔ་གང་ག་སྐྱེ་ཐུབ་མཁན་གྱི་དེ་འདྲའི་གི་ཞིང་ཁ་ཅིག་ལག་པ་ན་འཁྱེར་དུས། ཞིང་ཁ་ཅིག་བྱས། ད་འདི་ནས་ལྷོ་རེད། ལྷོ་ལ་གཤིན་རྗེ་གཤེད་ནག་པོ་མ་ཧེ་ལ་ཞོན་པ་བྱས། ད་གཤིན་རྗེ་ནག་པོ་མ་ཧེ་ལ་ཞོན་བསྡད་པ། སྐྲ་དམར་སེར་གྱེན་དུ་འབར་བ། གཡས་དབྱུག་པ་དང་གཡོན་སྡིགས་མཛུབ། ཅིག་བྱས། ད་ནུབ་ལ་ཆུ་ལྷ་རེད། ཆུ་ལྷ་དཀར་པོ་སྦྲུལ་ལ་ཞོན་པ་བྱས། སྦྲུལ་ཞགས་འཛིན་པ། བྱང་དུ་ལུས་ངན་སེར་པོ་བྱས། ཤ་རྒྱས་པ། ད་གཤིན་རྗེ་སེར་པོ། ད་གིན་ང་ཚོ་ཐུང་ལ་སྦོམ་པ་ཟེར་སོང་ང་། འོ་དེ་འདྲའི་བཟོ་བྱས་བྱས་རྒྱགས་པ་ཞེ་པོ་བྱས། ཐུང་ཐུང་བྱས། ཨ་ནི་རྒྱགས་པ་དེ་ཚོ་ལྷག་གི་ལྷུག་གི་དེ་ཚོ་ཁྱོན་ནས་མེད་པ་བྱས། དཔེ་ལྕགས་སོ་ཞེ་པོ་དྲག་པོ་ཞེ་པོ་བྱས། འོ་དེ་འདྲའི་གི་ཅིག་ད་ཤ་པའི་རྒྱགས་པ། ཨ་ནི་གོམ་པ་རེ་རེ་རྒྱག་དུས་ད་དཔེ་སྡིག་སྒྲིབ་དཔེ་ཁང་པའི་སློང་མོ་ང་སང་སང་གི་ད་དེ་འདྲའི་གི་ལྗིད་ཁོག་ད་ཛ་དྲག་ང་འདྲ་ཡོད་དུ་འཇུག་སོང་བྱས། འོ་འདྲ་ཅིག་ཕར་བསམ་བཏང་རྒྱུ་རེད། གཤིན་རྗེ་སེར་པོ། སྟན་ལ་གནས་པ་བྱས། གཡས་ས་བོན་གྱི་གྲོང་ཁྱེར་དང་། ས་བོན་གྱི་གྲོང་ཁྱེར་ཟེར་དེ་རེད། པུཉྫ་པུ་རི་ཟེར་དེ་ས་བོན་གྱི་གྲོང་ཁྱེར། ས་བོན་གྱི་གྲོང་ཁྱེར་ཟེར་དེ། ང་ཚོ་མང་པོ་མེ་ཏོག་པད་མ་ལ་སོགས་པ་དེ་འདྲ་ལ་ཟེར་དེ་ཡོད་དེ། དེ་སྔ་མོ་ང་ཚོ་རྒན་རིན་པོ་ཆེ་ཁྲིད་འདུག་པས་སྐྱབས་ཟོང་རིན་པོ་ཆེ་གི་གསུང་རྒྱུན་ཡིན་ས་རེད། དེ་བཞིན་འདི་མི་ཡུལ་ལ་ཡོད་མ་རེད་གསུང་གི་འདུག་ལྷའི་རྟེན་འབྲེལ་གྱི་གཅིག་པའི་སྐུ་ཤིང་ཏོག་དེ་འདྲའི་རྩ་ཆེན་པོ་དེ་འདྲ་འོ་དེ་འདྲ་ཅིག་རེད། འོ་འདྲ་ཅིག་འཛིན་པ་བྱས། དེ་ཤིང་ཏོག་ཅིག་དང་ས་བོན་གྱི་གྲོང་ཁྱེར། གཡོན་ནེའུ་ལེ་ཐོགས་པ་བྱས། དེའི་གཡོན་དུ་ཚོགས་བདག་གླང་སྣ་རེད། ཚོགས་བདག་གླང་སྣ་སྣ་རིང་དཀར་པོ། གླང་སྣ་རིང་དཀར་པོ་བྱས། ཁོ་ར་གླང་གི་གདོང་ཅན་བྱས། སྣ་རིང་དཀར་པོ་བྱས། ད་འདི་ཙི་ཙི་ལ་ཞོན་ད་རེད། བྱི་བ་ལ་ཞོན་པ། ད་དེ་རིང་ཁ་སང་འདི་ཚོགས་བདག་གླང་སྣ་འདི་ཡ་མཚན་པོ་ཞེ་པོ་ཅིག་ཆགས་འདུག་མི་འདི་དུས་རབས་21་པའི་སྐབས་ལ་ཁོ་རའི་འཕྲིན་ལས་རེ་ཞེ་པོ་ཅིག་རྒྱས་བྱས། རྒྱ་གར་དུ་བ་རེད། ད་ག་ནང་བཞིན་གྱི་ཁ་ཆེ་ངོ་བ་དུ་བ་རེད། ད་དེ་རིང་ཁ་སང་ང་ཚོ་གོ་ས་ལུང་པ་དུ་བ་ལས། ཚོགས་བདག་གླང་སྣ་འདི་བསྟེན་པ་ཡིན་ན་ཕྱུག་པོ་ཞེ་པོ་ཅིག་ཆགས་ཀྱི་རེད་ཞེས་བྱས། ད་དེ་རིང་ཁ་སང་སྔོན་མ་ཆོས་དང་དེ་འདྲའི་གི་འགྲོ་སྟངས་ཁྱོན་ནས་མེད་སའི་ལུང་པ་དེ་འདྲ་ལས། ཚོགས་བདག་གླང་སྣ་གི་ཅིག་སྐུ་དེ་འདྲའི་བཞག་ཨ་ནི་ཁོའི་གསོལ་མཆོད་ཀྱི་སོ་འདྲ་དང་བསྟོད་པའི་སོ་འདྲ་སྐྱོར་དེ་བྱས་བྱས། ཁོ་འཛམ་བུ་གླིང་ལ་གསོལ་མཁན་ཞེ་པོ་ཅིག་ད། རྒྱ་གར་དང་ཁ་ཆེ་ངོ་ལ། ཁོ་ད་ཕྱུག་པོ་ཞེ་པོ་ཅིག་པས་ད་ཁོ་ཕྱུག་བདག་བྱས་བྱས་ད་དེ་འདྲ་འདུག་ང་ཚོ་བོད་ལ་ཚོང་པ་དེ་འདྲ་ཁ་ཅིག་གིས་ཚོགས་བདག་གླང་སྣ་ཞེ་པོ་ཅིག་གསོལ་བསྡད་ཀྱི་འདུག་ག་དབང་ཕྱུག་ཆེན་པོའི་བུ་རེད། འོ་ཚོགས་བདག་གླང་སྣ་དེ་བཞག་རྒྱུ་རེད། ད་འདི་ལ་ཡང་དཀར་ཕྱོགས་ལ་དགའ་བའི་ཚོགས་བདག་གླང་སྣ་གཅིག་དང་ནག་ཕྱོགས་ལ་དགའ་བའི་ཚོགས་བདག་གླང་སྣ་གཅིག་བྱས་བྱས། ལྷའི་ངོ་བོ་ལ་འགྲོ་བསྡད་མཁན་གྱི་ཚོགས་བདག་གླང་སྣ་གཅིག་དང་བདུད་ངོ་བོ་འགྲོ་བསྡད་མཁན་གྱི་ཚོགས་བདག་གླང་སྣ་གཅིག་མཆོད་སྦྱིན་ལ་ཡང་རྒྱབ་རྩ་བྱས་བྱས་སྲུང་སྐྱོབ་བྱས་བྱས། ཨ་ནི་སྒྲུབ་པ་པོ་ལ་ཡང་འཕྲིན་ལས་གཏེར་སྟོན་མཁན་གྱི་ད་དེ་འདྲའི་གི་ཚོགས་བདག་གླང་སྣ་གཅིག་དང་ཡང་མཆོད་སྦྱིན་ལ་ཡང་གནོད་བསྐྱལ་ནས་བར་ཆད་བཏང་ནས། དེ་འདྲའི་བྱས་ཏེ་ཉུང་ཚོགས་བདག་གླང་སྣ། ད་འདི་གའི་གང་ག་དེ་འདྲའི་རེ་རེ་ཡོད་རེད། འདི་ཕྱོགས་སྐྱོང་15་ཆ་ཚང་ལོ་གང་ག་ལ་ཡང་དེ་གའི་རེ་རེ་ཡོད་རེད། དཀར་ཕྱོགས་ལ་དགའ་བའི་ཕྱོགས་ཆོས་15གཅིག་དང་ནག་ཕྱོགས་ལ་དགའ་བའི་ཕྱོགས་ཆོས་15གཅིག་འཇིག་རྟེན་པའི་ངོ་བོར་གྱུར་པའི་ཕྱོགས་ཆོས་15གཅིག་ཨ་ནི་སངས་རྒྱས་ངོ་བོར་གྱུར་པའི་ཕྱོགས་ཆོས་15གཅིག་བཞག་པ་ཞིག་རེད། ཕྱོགས་ཆོས་15དེ་སོགས་དེ་དཔེ་ཁོ་ན་ཆེན་པོ་ཞེ་པོ་ཅིག་རེད། ཕྱོགས་ཆོས་15དེ་གའི་སྒང་ག་ལ་ཡ་ང་ཚོ་མི་གའི་ད་ལྟ་གསང་བ་འདུས་པའི་ནང་ལ་ཡ། སྟོན་པ་བཀའ་དྲིན་ཅན་སྐུ་མདུན་ལ་ཡ་ཕྱོགས་ཆོས་15ཁོ་རང་ཚོ་བཅར་བསྡད་པའི་ཁ་ཐུག་ལ་སྟོན་པས་གསང་བ་འདུས་པའི་དབང་བསྐུར་ནས། ཨ་ནི་དབང་དུ་བསྐུར་བའི་ཁ་ཐུག་ལ་ཡ་ཁོ་ཚོ་ལ་ཡ་མིང་དེ་འདྲ་འདྲ་མི་འདྲ་བཏགས་ནས། ཁ་ཤས་ལ་འདོད་ཆགས་རྡོ་རྗེ། ཁ་ཤས་ལ་གཏི་མུག་རྡོ་རྗེ། ཁ་ཤས་ལ་ཞེ་སྡང་རྡོ་རྗེ། འོ་ད་དེ་འདྲ་གི་མིང་འདྲ་མི་འདྲ་མང་པོ་ཞེ་པོ་ཅིག་བཏགས་ནས། སྟོན་པ་བཀའ་དྲིན་ཅན་སྐུ་དངོས་ཀྱི་སྐུ་མདུན་ལ་ཡ་གསང་བ་འདུས་དབང་ཞུས་ཤིང་གསང་བ་འདུས་པའི་ཁྲིད་སྦྱོང་ལུང་སྦྱོང་དེ་གའི་སྒང་ག་ཞུ་མྱོང་ཡོད་དེ་འདྲ་གི་མི་དེ་འདྲ་རེད། དེ་གའི་ལས་སླ་པོ་ཞེ་པོ་དེ་ཡོད་མ་རེད་ད། ཡག་ག་དེ་གའི་གཟུགས་རུ་བ་ད་དཀར་ཕྱོགས་ལ་དགའ་བའི་ལྷ་ཀླུ་དེ་གས། ད་ང་ཚོ་ད་རེས་ཚུར་དེ་འདྲ་ཞུ་ཡག་དེ་གའི་འོ་དེ་གའི་ཞུ་རྒྱུ་རེད། དཀར་ཕྱོགས་ལ་དགའ་བའི་ཕྱོགས་ཆོས་15དེ་གའི་དེ་འདྲ་ཞུ་རྒྱུ་རེད་ད། དེའི་གཡོན་དུ་ཚོགས་བདག་གླང་སྣ་ཁོ་སྣ་རིང་པོ་བྱས། ཁོ་གླང་པོ་ཆེའི་བཟོ་ལྟ་བྱས། བྱིས་པ་ལ་ཞོན་པ་བྱས། གཡས་བགྲང་ཕྲེང་རེད། ཕྲེང་བ་རེད་པ། དགྲ་སྟ། དགྲ་སྟ་ཟེར་དུས་སྟ་རེ་ཡུ་བ་རིང་པོ་ཡོད་རྒྱུ་དེ་འདྲ་ཟེར་གྱི་ཡོད། དགྲ་སྟ་བྱས། གཡོན་ལ་ཕུག་དང་ལ་དུ་འཛིན་པ་བྱས། ད་ལ་ཕུག་དེ་ང་ཚོ་ནམ་རྒྱུན་ཁ་ལག་ཟ་དུས་ལ་ཕུག་ད་ག་རང་རེད། ལ་དུ་དེ་ང་ཚོ་ལ་དེ་ཕལ་ཆེར་ཡོད་མ། ང་ཚོ་ལ་ཕལ་ཆེར་དེ་མེད་འགྲོ། ལ་དུའི་ཚབ་དེ་ལ་ཡ། ང་ཚོ་ཉི་མ་གྲོང་གསེབ་ལ་བསྡད་བསྡད་པའི་ཁ་ཐུག་ལ་ཡ་གྲོ་སྲན་བཤས་ནས། གྲོ་ཞིབ་ཀྱི་ནང་ལ་ཡ་བུ་རམ་དང་། ཤོ་ར་དང་ཅི་ནི་དེ་བརྒྱབ་བྱས་ད་ཅིག་འོ་ཅིག་པུར་ཞེ་པོ་ཅིག་བཟོ་དུས་ཡ་ཞེ་རེད་པ། གྲོ་ཞིབ་མཉམ་དུ་དཀར་གསུམ་མངར་གསུམ་བསྲེས་བྱས། ཁ་ཟས་ནང་བཞིན་བྱས། བག་ལེབ་ནང་བཞིན་ཡར་བཀྲག་ཞིག་བྱས་ལ་དུ་བྱས་བྱས། ད་ནུ་མ་རིན་ཆེན་ཕྲེང་བ་ནང་ལ་ཤིང་ཀ་ར་ཡི་ལ་དུ་བཞིན་བྱས་བྱས། ནུ་མ་ཀླུ་སྒྲུབ་ཀྱིས་ཅིག་དོན་དེ་བའི་རོ་ཞིམ་པོ་ཡོད་པའི་དོན་དག་ཅིག་ལ་ཡ། རྒྱ་གར་གྱི་ཟས་རིགས་ཅིག་ད་ང་ཚོས་བྱས་ན་གྲོ་སྲན་ཟེར་སྲོལ་ཅིག་རེད། གྲོ་སྲན་པགས་སྲན། འདི་ཟེར་མཁན་སྲོལ་ཅིག་ལ་དུ། འདི་ཟས་རིགས་ཅིག་དེ་འཛིན་པ་བྱས། ད་བྱང་ཤར་རེད། རྣལ་འབྱོར་པ་རང་ཉིད་ཁ་ཐུག་ནས་ཡང་བྱང་ཤར་དེ་དེ་གའི་རྩི་རྒྱུ་ད། བྱང་ཤར་དབང་ལྡན་དཀར་པོ། དབང་ལྡན་དཀར་པོ་བྱས། གླང་པོ་ལ་ཞོན་པ་རལ་པའི་ཐོར་ཅོག་ཅན་བྱས། རྩེ་གསུམ་དུ་ཐོད་པ་ཐོགས་པ། ལག་པ་གཉིས་ཀྱིས་གོ་རི་ལ་འཁྱུད་པ་བྱས། ད་གོ་རི་ད་ལྟ་ང་ཚོ་ཁ་སང་གི་ཆེན་འདོད་དོ། ཨ་ནི་བདུད་རྩི་ལྔ་དེ་མར་བཞག་འདོད་དོ། ཡུམ་ལྔ་གྲངས་ཀ་བརྒྱབ་པ་ཡུམ་ཟེར་དོ། གོ་རི་རེད། ཡུམ་གོ་རི་མ། གོ་རི་མ་ལ་འཁྱུད་པ་བྱས། མེ་ལྷ་དམར་པོ་ར་སྐྱེས་ལ་ཞོན་པ་བྱས། གཡས་བགྲང་ཕྲེང་དང་གཡོན་སྤྱི་བླུགས་འཛིན་པ། སྲིན་པོར་སྲིན་པོ་སྔོན་པོ་རོ་ལ་ཞོན་པ། ཁྲོ་ཞིང་རྔམ་པ། གཡས་གྲི་གུག་དང་གཡོན་ཐོད་པ་འཛིན་པ་བྱས། རླུང་དུ་རླུང་ལྷ་བྱས། དུ་བའི་མདོག་ཅན་རི་དྭགས་ལ་ཞོན་པ། འོ་ད་དེ་ནས་མར་ཕྱོགས་ཆོས་15ཏག་ཏག་དེ་ནས་མར་ཡོད་རེད། ད་འདི་གའི་རྒྱན་རྣམ་པ་ཞིག་གྲངས་ཀ་ཞིག་ཐེབས་ཤོག་མ་གཞི་ངས་དེ་ནས་དེ་ནས་མར་ཞུ་ཞུ་ཆོག་ཕྱོགས་ཆོས་15། ད་འདི་གའི་ཡང་ཅིག་མིང་དང་བཅས་པ་ཆ་ཚང་ཅིག་ང་ཚོ་གྲངས་ཀ་རྒྱག་ཐུབ་པ་ཞིག་གོ་ཐུབ་ཡོད་རེད་ད། ད་16གི་སུ་ཆོག་རེད། འོ་ད་དེ་རེད། ད་འདི་གའི་མར་ཅིག་ལྟོས་ཤོག་ཨ། ད་འདིའི་རྗེ་རིན་པོ་ཆེ་གི་གྲངས་ཀ་སྐྱོན་ཤོག་རེད། ང་ཚོ་པར་ཅིག་ནང་ལ་ཡང་ཡང་རེ་རེ་བྱས་ནས་གྲངས་ཀ་ཡོད་མ་རེད་ད། ད་གསང་བ་འདུས་པའི་ནང་ལ་ཆ་ཚང་ཡོད་རེད། གསང་བ་འདུས་པའི་ནང་ལ་ཆ་ཚང་གྲངས་ཀ་ཡོད་རེད། དང་པོ་གཉིས་པ་གསུམ་པ་བྱས། གསང་བ་འདུས་པའི་ནང་ལ་ཡང་ད་ལྟའི་མིང་དེ་འདྲ་བཏགས་ཡོད་མ་རེད་ད། དབང་ཕྱུག་ཆེན་པོ་དང་ཚོགས་བདག་གླང་སྣ་ཟེར་ནས་མིང་བཏགས་ཡོད་མ། སྔོན་མ་སྟོན་པས་ཁོ་རང་ཚོ་དབང་བསྐུར་བསྡད་པའི་ཁ་ཐུག་གི་སྟོན་པས་དབང་བསྐུར་དུས་ཀྱི་མིང་ཞིག་བཏགས་ཤོག་རེད་པ། འོ་ད་དེའི་མིང་དེ་རེད། ད་ང་ཚོ་ལ་ཡང་ག་རེ་ཡིན་ན། ཡེ་ཤེས་རྡོ་རྗེ་ཡིན་ན། རྡོ་རྗེ་གཅིག་གི་མིང་གཅིག་ཡོང་བསྡད་ཀྱི་རེད་པ། འོ་ད་དེ་སུ་ཞིག་རེད། ད་ནི་རྗེ་བཙུན་མི་ལ་དང་ཁོ་རང་ཚོ་དེ་བྱས་དུས་པ་ཁ་ཐུག་ལ་དོན་ཡོད་རྡོ་རྗེ་ཡིན་པ། འོ་དོན་ཡོད་རྡོ་རྗེ་ཟེར་འདྲ་དེ་ཡེ་ཤེས་རྡོ་རྗེ་ཟེར་འདྲ་ད། དོན་གྲུབ་རྡོ་རྗེ་ཟེར་འདྲ་ད། འོ་ད་དེ་འདྲའི་གི་རྡོ་རྗེ་གཅིག་གི་མིང་གི་ཐོག་ནས་མར་བཏགས་ཡོང་གི་རེད་པ། འོ་ད་དེ་རེད། ད་ང་ཚོའི་པར་ཅིག་ཚུར་ཕེབས་ཤོག་ད་དེ་ནང་མཆོད་དེ་ལ་ཡང་ང་ཚོ་བསྐྱར་བཤད་སོགས་ཤིག་རོབ་ཙམ་ཅིག་ཞུས་པ་ཡིན་ན་ནི། སྔ་མོ་སྒྱུ་འཕྲུལ་སྟོན་པ་ལ་ཡང་ཉུང་འཕྲི་མ་བྱས་ཡིན་པའི་ཁ་ཐུག་བཞི་ཤད་གནང་གི་ཡོད་རེད་པ། ད་ཉུང་འཕྲི་དེ་མ་རེད་ད། ད་རེས་དེ་ང་ཚོ་ཉུང་འཕྲི་ཁྱོན་ནས་མ་རེད་ད། ལབ་ལབ་རང་ཡིན་ད། གྲྭ་ས་ནང་ལ་ཡ། དཔའ་བོ་གཅིག་པའི་ལབ་ལབ་ཚོགས་རེད་ཟེར། ད་ཆོ་ག་མ་སྐྱོར་སྟངས་ཟེར་ད། རྡོ་རྗེ་དྲིལ་བུ་ག་འདྲ་ཅིག་ཉར་དགོས་ཡོད་མེད་དང་དཀྲོལ་སྟངས་ག་འདྲ་ག་འདྲ་ཡིན། འོ་ད་དེ་འདྲ་ཞིག་ལབ་རེད། དེ་མ་གཏོགས་གཞན་དག་ག་གེ་ཅིག་ཡོད་མ་རེད་ད། དོན་དག་ཐོས་པ་ག་གེ་ཅིག་ཡོད་མ་རེད། ད་འདྲ་ཡིན་ད། ང་ཚོ་ད་ལྟ་ཐུགས་སུ་མ་བསམ་བློ་བཏང་དུས་ད་སྒྲུབ་གཞི་དེ་ག་རེ་རེད་ཟེར་ལབ་ཡོང་དུས། བདེ་སྟོང་ལྷན་སྐྱེས་ཡེ་ཤེས་དེ་བྱས། ཁ་སང་ང་ཚོ་དང་པོ་དང་པོ་ཡི་གེའི་བསམ་བློ་བཏང་དུས་སྐད་ཅིག་ཀྲོང་སྐྱེས་མ་བྱས་གོང་ལ་ཡ། བླ་བརྒྱུད་གསོལ་འདེབས་དེ་གས་མ་སྐྱོར་དེ་འདྲ་བྱས་བསྡད་པའི་ཁ་ཐུག་ལ་ཡ། མྱོང་ཡུལ་བདེ་བ་བྱས། སྣང་བ་སྟོང་སང་བྱས། ངེས་པ་སྟོང་པ་ཉིད་བྱས། འཛིན་སྟངས་སྡུག་བསྔལ་བྱས་བྱས། སྣང་བ་ལྷ་སྐུ་ཟེར་ནས་འགྲིག་དེ་བྱས་ནས་གཞི་བཞག་སོང་ངོ་། སྣང་བ་ལྷ་སྐུ་བྱས། མྱོང་ཡུལ་བདེ་བ་བྱས། ངེས་པ་སྟོང་ཉིད་བྱས། ངེས་པ་སྟོང་སང་བྱས། ཨ་ནི་འཛིན་སྟངས་སྡུག་བསྔལ་བྱས་བྱས། ད་དེ་འདྲའི་གི་ཐོག་ནས་གཞི་ལ་བཅར་བྱས་ན་ལས་འགྲིག་གསུམ་ཚོགས་ཟེར་ཡ་དེ་རྗེ་རིན་པོ་ཆེ་གི་གསུང་ནང་ལ་ཡོད་རེད། བཞི་ཚོགས་ཟེར་ཡ་དེ་རྗེ་རིན་པོ་ཆེ་གསུང་ནང་ལ་ཡོད་རེད། ད་དེ་གནད་འགག་ཁྱོན་ནས་ཡོད་མ་རེད། ད་འདི་འདྲའི་གཅིག་གི་ཐོག་ནས་ང་ཚོ་འབའ་ལོ་དེ་གི་ཡོད་རེད་པ། ད་འདྲ་ཡིན་ད། སྒྲུབ་གཞི་དེ་ག་ནས་མར་སྐྱེ་བསྡད་ཀྱི་ཡོད་ཟེར་དུས་སྒྲུབ་གཞི་འདི་བདེ་སྟོང་ལྷན་སྐྱེས་ཡེ་ཤེས་ཀྱི་ཆ་ནས་མར་སྐྱེ་བསྡད་ཀྱི་ཡོད་རེད། ད་ང་ཚོ་ད་ལྟ་ག་རེ་ཟེར་དུས་ནང་མཆོད་ཟེར་གྱི་རེད་པ། ད་ནང་མཆོད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གཅིག་བླ་མེད་ཀྱི་བདག་བསྐྱེད་མདུན་བསྐྱེད་རེ་ཅིག་ག་འདྲས་ཅིག་དང་ག་འདྲས་ཅིག་ད་ང་ཚོས་ཆོ་ག་བཏང་ཚར་བའི་གཞུག་ད་དེའི་མདུན་དེ་ཨ་ལས་ང་ཚོ་ནང་མཆོད་ཅིག་ཡིན་གཅིག་མིན་གཅིག་ཅིག་ད་སྐྱེ་དགོས་ཤེས་ཀྱི་རེད་པ། ནང་མཆོད་ཅིག་མ་སྐྱེས་པ་ཧ་ལམ་ཆ་ཚང་སྐྱེ་སྟངས་མེད་དུ་འཇུག་སོ་ཆགས་འགྲོ་གི་རེད། ཆོ་ག་གཏོང་སྟངས་ཀྱི་འགྲོ་སྟངས་སྐོར་ཁྱོན་ནས་མེད་དུ་འཇུག་སོ་ཞིག་ཕལ་ཆེར་ང་ཚོ་ཅིག་ལྡོག་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་སོང་། ཨ་ལས་ཅིག་དཔེ་ཆ་ག་འདྲས་ཅིག་སྐྱོར་ཉེན་ནས་ལས། ད་དེ་མདུན་དེ་ཨ་ལས་ག་རེ་བསྐུར་དགོས་སོ་དོ། སྐྱབས་འགྲོ་སེམས་བསྐྱེད་ཅིག་ཡིན་གཅིག་མིན་གཅིག་ཅིག་དགོས་དགོས་ཅིག་རེད་པ། ད་ནང་མཆོད་དེ་འོ་དེ་ཚིག་ཞིག་བཟོ་ཅིག་རེད། ད་ནང་མཆོད་དེ་ཡིན་གཅིག་མིན་ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ལ། དེ་དཔེ་སྤུས་དག་པོ་ཞེ་པོ་ཅིག་ཁ་སང་ཁ་ཉིན་ང་ཚོ་སྐད་ཆ་བྱུང་བ་ནང་བཞིན་བཤད་ནས། བཞུགས་གནས་ཤེས་པ་ནང་བཞིན་ཤེས་ནས་གཅིག་འགྲོ་ཐུབ་པ་བྱས་ན་ཨ་ནི་གཅིག་གི་ཚེ་བསོད་དབང་ཐང་རྒྱས་ཡག་ད་དེ་འདྲ་གི་ཐོག་ལ་ཞེ་པོ་ཁྱད་པར་ཡོད་གསུངས་པ་རེད་ད། ཧ་ལས་པའི་ཁྱད་པར་ཆེན་པོ་ཡོད། ད་ང་ཚོ་ཁ་སང་དེ་ཟེར་སོང་ངོ་། ཕྱིའི་མཆོད་པ། ནང་གི་མཆོད་པ། དེ་ག་ནང་བཞིན་གྱི་གསང་བའི་མཆོད་པ། དེ་ག་ནང་བཞིན་གྱི་དེ་ཁོ་ན་ཉིད་ཀྱི་མཆོད་པ་ཞེས་བྱས། མཆོད་པ་དེ་ལ་བཞི་བྱས་པ་རེད། ད་དེར་དེ་ནང་གི་མཆོད་པ་ཟེར་ལབ་ཡོང་དུས་དང་ནང་གི་མཆོད་པ་དེ་ག་ས་ལབ་དུས་དང་ནང་དེ་རྟེན་གྱི་གང་ཟག་གཅིག་ལ་བཞག་བྱས། དེའི་གཅིག་ད་རྒྱུད་ཀྱིས་བསྡུས་པ་དེ་འདྲ་གང་རུང་བ་གཅིག་དེ་འདྲ་གང་ཟག་གཅིག་ལ་དེ་འདྲ་མ་བྱུང་དུས་གཅིག་ལ་ཡ་ནང་གི་མཆོད་པ་ཞེས་བྱས་འོ་དེ་འདྲ་ལབ་ཡག་བཟོ་འདྲ་ཆགས་འགྲོ་གི་རེད་པ། གཞན་ང་ཚོ་ད་ཚོ་དུ་བ། ད་ཚོ་ད་ཉི་མ་ང་ཚོ་འདི་ཆེད་དུ་ད་བཏང་སོང་བ་དེ་ཆབ་ཚ་རུ་ཆགས་འགྲོ་བྱེད་ཀྱི། དེ་ནང་ལ་ཡ་དྲི་ཆེན་དྲི་ཆུ་གཉིས་ཡོད་རེད་པ། དྲི་ཆུ་གཅིན་པ་ཡོད་རེད་པ། ཨ་ནི་གཅིན་པ་ཆོས་ཅན་སྐྱེས་བུའི་ཤེས་རྒྱུད་ཀྱིས་བསྡུས་པར་ཐལ་ཟེར་དུས་ནི། ག་རེ་ཟེར་རེད་འདོད་སོང་། མ་དེ་ནི་ནང་མཆོད་མ་ཡིན་པར་ཐལ་ཟེར། གཅིན་པ་ནང་མཆོད་ཁོངས་གཏོགས་ལ་བརྩི་ཡོང་གི་རེད་པ། ད་གང་ལྟར་དེ་ལས་བྱུང་དུས་ཀྱང་ཅི་ལ་བརྩི་ཞེན་འགྲིག་མི་འགྲོ། རྒྱུད་ཀྱིས་བསྡུས་ཟེར་རྒྱུ་ཡོད་ན་མེད་ན་ག་འདྲ་ཡིན་ན། རྒྱུད་ཀྱིས་བསྡུས་ན་ཚོར་བས་ཟིན་དགོས་རེད། ཁྱད་མཚར་རེད་པ། ད་གཅིན་པ་གས་ཚོར་བས་ཟིན་མ་ཟིན་སྐད་ཆ་གས་ཤོད་ནས་ཤོད་ཨ་སྐད་ཡོད་པ་རེད་པ། ད་ནང་མཆོད་དངོས་གནས་ཀྱི་ནང་ནང་ས་དངོས་གནས་དེ་ག་བ་བརྩི་རྒྱུ་ཟེར་དུས་བདེ་ཆེན་ལྷན་སྐྱེས་ཡེ་ཤེས་དེ་རེད། བདེ་སྟོང་ལྷན་སྐྱེས་ཡེ་ཤེས། ནང་དེ་ལ་བཞག་བྱས་དེ་ནས་མར་སྐྱེས་ཏེ་འགྱོ་གི། ལྟོ་བའི་རང་བཞིན་གཅིག་ལ་ཡ་ནང་མཆོད་དང་། བདེ་སྟོང་ལྷན་སྐྱེས་ཡེ་ཤེས་དེ་བསྒྲུབ་བྱའམ་སྐྱེད་བྱེད་ཀྱི་རྒྱུ་དེ་ལ་བཞག་བྱས། དེ་ནས་མར་སྐྱེས་ཏེ་འགྱོ་གི་ཟ་བའི་རང་བཞིན་གཅིག་ལ་ཡ་གཏོར་མ། འོ་ད་ཐུགས་སྲས་རེད། ད་གོ་དོན་རྡོག་རྡོག་དེ་ད་དེ་ག་ལ་བཞག་དགོས་ཀྱི། ཨ་ནི་ཁ་སང་ང་ཚོ་དེའི་གཉིས་དེ་རྡོར་དྲིལ་གཉིས་པོ་དེ་བྱིན་རླབས་བྱས་པ་རེད། རྡོར་དྲིལ་བྱིན་རླབས་བྱས་འདོད་དོ། རྡོ་རྗེ་འདི་བདེ་བ་ཆེན་པོའི་ཡེ་ཤེས་དེ་ལ་བཞག་དྲིལ་བུ་དེ་སྟོང་པ་ཉིད་ལ་བཞག་བྱས་བདེ་སྟོང་གཉིས་སྦྱར་བྱས། ད་སྔགས་ཀྱི་ཉམས་ལེན་ག་འདྲ་ཅིག་དང་ག་འདྲ་ད་བླ་མེད་ཀྱི་ཉམས་ལེན་ཡིན་ན། ད་དེ་ཁྱབ་དགོས་ཀྱི་ཡོད་རེད། དེ་ཟིན་དགོས་ཀྱི་ཡོད་རེད། ད་དེ་འདྲ་ཅིག་གི་ཐོག་ནས་མར་འགྲོ་འདོད་དོ། ད་སྒྲུབ་གཞི་སྐྱེ་གཞི་དེ་ད་དེ་འདྲ་ཅིག་གི་ཐོག་ནས་མར་སྐྱེ་བསྡད་རྒྱུ་བྱས། དེ་ནས་སྐྱེས་པ་གང་ཞིག་གཅིག་ལ་ཡང་ངོ་བོ་ལྟོ་བའི་རང་བཞིན་བྱས་ནས་དཔེ་པ། བརླན་ཞིང་གཤེར་བ་བྱས་བྱས་ཁ་ནས་མར་བཏུང་ཡག་ཡོད་པ་བྱས་དེ་འདྲའི་གི་རང་བཞིན་བྱས་ནས་མར་འགྲོ་དོན་ཅིག་ལ་ཡ་ནང་མཆོད་བྱས། ད་འདི་བྱས་ན་ནི། སྐྱབས་རྗེ་རིན་པོ་ཆེས་གསུངས་པ་དེ་ཏག་ཏག་བྱས་སོང་ངོ་། ཁོ་ཞེ་པོ་ཅིག་དྲིལ་ནས་བྱ་བཏང་ནང་བཞིན་གྱི་ཚུར་བསླབ་པ་སུ་ཞིག་ནང་བཞིན་ཞིག་གོ་རེ་བྱས་བྱས། ཡ་བཏུང་ཡག་ཡོད་པ་ཅིག་གོ་རེ་བྱས་འདི་བྱས་འདི་ཏོ། ཏག་ཏག་དེ་འདྲ་འདི་བྱས་པ་རེད། ད་དེ་རིང་ང་ཚོ་གཏོར་མའི་སྐོར་བཤད་དུས་གཏོར་མ་དེ་ག་རེ་ཟེར་ལབ་དུས་ཏོ། བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་ཀྱི་གཟུང་རྣམ་གཏོར་མར་ཤར་བྱས་དེ་ལས་སྐྱེས་པ་གང་ཞིག་གཅིག་ལ་ཡ། དེ་ཡིན་པ་གང་ཞིག་གཅིག་ལ་ཡ། ཟ་བའི་རང་བཞིན། རྡོག་རྡོག་བྱས་ནས་དེ་སྐྱེ་རྒྱུ་ཡོད་དུ་འདུག་འོ་དེ་འདྲའི་གི་རང་བཞིན་ཞིག་ལ་ཡ་ནི་གཏོར་མ་ཟེར། གཏོར་མ་ཟེར་ཁོ་རའི་གོ་དོན་ཁོ་ར་དེ་ཡིན་གསུངས་པ་རེད་ད། གཏོར་མ་ཟེར་དུས། ང་ཚོས་ནམ་རྒྱུན་ཅིག་གཏོར་མ་ཟེར་ལབ་དུས་ཏོ་ནི་སྤགས་བྱས། དེ་མར་ཁུ་བྱས། དཀར་གཏོར་ཡིན་ན་མར་ཁུ་དཀར་པོ་བྱུག་དམར་གཏོར་ཡིན་ན་དམར་པོ་བྱུག་བྱས། ད་དེ་འདྲའི་གི་ཐོག་ནས་བྱས་དུས་ཅིག་གཏོར་མ་ཟེར་ལབ་ལོང་མེད་ནས་ལམ་སང་དེ་ཤར་སྙིགས་སུ་ཤོར་ཏེ། ཕལ་ཆེར་དེ་རང་གོ་གི་མེད་པ་འདྲ། སྒྲུབ་གཞི་བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་ཡིན་པ་གང་ཞིག་གཅིག་ལ་ཡ། ཟ་བའི་རང་བཞིན་བྱས་ནས་དེ་རྒྱག་ཡོད་པ་བྱས་བྱས། མ་བརྗེད་མ་བསིལ་ཡག་ཡོད་པ་བྱས་དེ་འདྲའི་གི་རང་བཞིན་ཐམས་ཅད་ལ་གང་ག་ལ་ཡ། ད་གཏོར་མ་ཟེར་ནས། ད་གཏོར་མ་དངོས་གཞི་དེ། རྣལ་འབྱོར་པ་ཉམས་མྱོང་ཡོད་དུས་ཅིག་བྱས་ནས་གཏོར་མ་དངོས་གཞི་དེ་ང་ཚོས་ཙོག་ཙོག་བྱས་ནས་ད་གང་ལྟར་གཏོར་མ་ཟླུམ་གཏོར་ཡིན་ནའི་འདྲ་ཟོར་ལེབ་ཡིན་ནའི་འདྲ། གང་ཡིན་ནའི་ཁྱད་པར་ཁྱོན་ནས་ཡོད་མ་རེད། གཏོར་མ་དངོས་གཞི་དེ་ག་ཚོད་འདུག་ང་ཚོའི་ནམ་རྒྱུན་ཆུ་ཚོད་24་ནང་ལ་ཡ་རྟག་པར་བཞིན་ཟ་སྡོད་ཡག་གི་ཟ་མ་དེ་ག་རེད། ཞོགས་པའི་ཟ་ཡག་གི་སྤགས་དེ་བྱས། ཉིན་མོ་ཐོ་རེ་རུ་ང་ནང་ལ་ཟ་གི་ཡོད་ནའི་འདྲ། ཕུ་ཁང་རུ་ང་ནང་ལ་ཟ་གི་ཡོད་ནའི་འདྲ། ག་པར་ཟ་གི་ཡོད་ནའི་ལས། དེ་ཟ་སྡོད་པའི་ཁ་ཐུག་གི་ད་ལྟོ་ཆས་རེ་གཅིག་ཡོང་བསྡད་ཀྱི་རེད་པ། བཅའ་བའི་རང་བཞིན། མ་དེས་བཟོས་བྱས། སོས་མ་ཙིར་བྱས་སྙིར་བྱས། འོ་དེ་འདྲའི་དེ་ཐམས་ཅད་ལོ་གང་གི་གཏོར་མ་རེད། དེ་ཐམས་ཅད་ལོ་གང་གི་གཏོར་མ། ད་ཁོ་སྒྲུབ་གཞི་དེ་ད་ལྟ་ང་ཚོའི་དོན་ཚོ་ཅི། ད་སྒྲུབ་གཞི་དེ་དཔེར་ན་པད་ཚལ་གྱི་སོ་རེ་ཆ་ཚང་མེད་ནི་ཞིང་ཁ་ནས་ཚུར་སྐྱེས་ཏེ་མགྱོགས་སུ་ཆགས་ཏེ་ཡོད་རེད། རྩམ་པ་དེ་ཚོ་སྤྲད་ཀྱི་ཆུ་ཁོལ་དེ་ནས་སྐྱེས་ཏེ་མགྱོགས་སུ་ཆགས། ད་དེ་འདྲ་མེད་པ་བྱས། བདེ་ཆེན་ལྷན་སྐྱེས་ཀྱི་ཡེ་ཤེས་ཀྱི་རང་བཞིན། ཨ་ནི་ཁྱད་ཆོས་གསུམ་ལྡན། ངོ་བོ་ནི་བདེ་སྟོང་ལྷན་སྐྱེས་ཀྱི་ཡེ་ཤེས་ཀྱི་རང་བཞིན་ཡིན་པ་གཅིག་ལ་ཡ། རྣམ་པ་དེ་གཅིག་མཆོད་རྫས་གཏོར་མ་དེ་འདྲའི་གི་རྣམ་པ་ལ་མར་སླེབས་ཏེ། བྱེད་ལས་དེ་དབང་པོ་འཁྲུལ་འཁོར་སྤྱོད་ཡུལ་དུ་ཟག་པ་མེད་པའི་བདེ་བ་ཁྱད་པར་ཅན་སྟེར་ཐུབ་ནི། འོ་ད་དེ་འདྲའི་གི་རྣམ་པ་ཅིག་ལ་བལྟ་དགོས་ཟེར་ནས་ད་དེ་གསུངས་པ་རེད་ད། དེ་བྱས་ན་ཡིན་གཅིག་མིན་གཅིག་གིས་ང་ཚོས་གཏོར་མ་བཞག་མ་རེད། རྗེ་བཙུན་མི་ལ་ཡི་སྒྲུབ་ཁང་ནང་ལ་བཞུགས་བསྡད་པའི་ཁ་ཐུག་ལ་ཡ། གཏོར་མ་ཞིག་བཞག་པའི་ལོ་རྒྱུས་གོ་ཡོད། ཨ་ནི་གཏོར་མ་བཞག་རྒྱུ་ཕར་བཞག་ནས་རྩམ་པ་བྱས་བྱས་མར་རྩི་བྱས་གཏོར་མ་བཞག་རྒྱུ་ཕར་བཞག་ནས་རྗེ་བཙུན་མི་ལ་ཁོ་རང་ལ་མཆོད་ཡ་ཡོད་མ་རེད་པ་ད། དེ་ག་ནང་བཞིན་སྤྲུལ་སྐུ་སྐྱབས་རིན་པོ་ཆེ་ད་ང་ཚོ་འབྲི་གུང་དགོན་པའི་ཞེ་པོ་ཅིག་རེད་པ། ད་བླ་མ་བསམ་གྱིས་མི་ཁྱབ་པ། སྒྲུབ་ཆེན་སྒྲུབ་ཐོག་ང་ཚོ་གསང་བ་འདུས་པའི་རྣལ་འབྱོར་པ་ཆེན་པོ་ཞེ་པོ་ཅིག་ད་སྤྲུལ་སྐུ་སྐྱབས་རིན་པོ་ཆེ་གིས་སྨིན་གྲོལ་ཙི་རི་ད་དུ་བ་བཞུགས་བསྡད་པའི་ཁ་ཐུག་ལ་གཏོར་མ་བཞག་བྱས་པས། རོ་ཆུང་མ་ད་དེ་འདྲའི་བཞག་བྱས་པགས་རྩིས་བྱས་དེ་འདྲ་ག་བ་ག་བ་ག་བ། ད་ནམ་རྒྱུན་ཆུ་ཚོད་24་རིང་ག་ལ་ཡ། ཞོགས་པའི་མཆོད་ཡག་དེ་རེད་པས། ཉིན་གུང་མཆོད་ཡག་དེ་རེད་པས། ད་དགོང་དག་སྒོ་ཕྱེ་ན་འགྲོ་གི་ཡོད་རེད་པ། དེ་ག་རང་ཕྱོགས་ཆོས་15་ལ་ཕར་ཕུལ་བཞག་ན་ད་ད་གའི་འགྲིག་འགྲིག་ཡོད་རེད། རྩ་ཆེ་ཡག་པོ་ཅིག་བྱུང་ན་ཕུལ་ཡག་གི་རྫས་དེ་ལག་མ་ཐོབ་པའི་བཟོ་ཆགས་འགྲོ་གི་ཡོད་རེད། ད་ང་ཚོ་ནམ་རྒྱུན་བསམ་བློ་བཏང་དུས་ད་དེ་གའི་དེ་ཕལ་ཆེར་གཏོར་མའི་ཁོངས་གཏོགས་ལ་གྲངས་ཀ་བརྒྱབ་ནས་ཕལ་ཆེར་མ་ཆོག་པའི་བཟོ་ཅིག་མ་ཉན་པའི་བཟོ་ཅིག་ད་ངོས་འཛིན་བྱེད་ཀྱི་ཡོད་རེད་པ། གཏོར་མ་སུ་དེ་ཟུར་དུ་རྩམ་པ་རེ་གཅིག་གིས་རྩིས་བྱས་གཅིག་བྱས་ན་མ་གཏོགས་ཁྱོན་ནས་མེད་དུ་འཇོག་བཟོ་ཅིག་དེ་ཕལ་ཆེར་ཡིན་གྱི་མ་རེད། སྔོན་མ་སློབ་དཔོན་ཀླུ་སྒྲུབ་དང་ཟླ་བ་གྲགས་པ་དང་རྭ་ལོ་ཙཱ་བ་བླ་མ་ད་ཧ་ལས་པ་ལྟ་བུ་པཎ་ཆེན་མེ་ཙེ་གླིང་པ། དེ་ག་ནང་བཞིན་གྱི་ཅིག་དི་པང་ཀར་ཀིརྟི་ཤྲཱི་ལབ་ཡོང་དུས་ད་བླ་མ་བྷ་རོ་པ་རེད། དེ་ག་ནང་བཞིན་གྱི་མར་མེ་མཛད་བཟང་། འོ་ད་ཁོ་རང་ཚོ་གང་གི་དང་པོ་དེ་ཚོའི་དཔེ་ཉམས་ལེན་ཚོ་མ་སྐྱེས་འདུག་ད་གཏོར་མ་བཞག་ཞིག་ད་ཡོད་ཀྱི་མ་རེད་པ། མ་སྒུག་བྱས་བཀག་རྐྱེན་རྒྱབ་བྱས་ད་ལྟ་ང་ཚོ་དེ་འདྲའི་གི་བཟོ་ལྟ་འདྲ་ཁྱོན་ནས་མེད་པ། འདི་བོད་ལ་དར་འགྱོ་རེད་པ། གཏོར་མ་ཟེར་དུས་ད་བཟའ་བའི་རང་བཞིན་ཅིག་ལ་ཡང་གཏོར་མ་ཟེར་ལབ་ས་རེད། ད་བཟའ་བའི་རང་བཞིན་མཐའ་དག་རེད། ཁྱི་ཤ་དང་རྟ་ཤ་དང་དྲི་ཆུ་དྲི་ཆེན་ལྟ། སྦྱང་རྟོགས་སྦར་གསུམ་བྱས་བྱས་བྱིན་གྱིས་བརླབས་བྱས་གཏོར་མ་བྱས་བཟའ་བའི་རང་བཞིན་ལ་ཕར་བྱིན་གྱིས་བརླབས་ཐུབ་ན། ཨ་ནི་ང་ཚོ་ཚོགས་པ་ནང་ལུགས་ཤོད་དེ་ད་100%ཐམ་པ་རེད་པ་ད། ད་དེ་སྤྱིར་བཏང་མི་ཕལ་པ་གཅིག་སྔགས་དེ་དེ་འདྲའི་གི་གོ་མྱོང་མེད་དུ་གྱུར་ཞིག་དང་ཉམས་མྱོང་ཁྱོན་ནས་མེད་དུ་གྱུར་ཞིག་ངོས་ནས་ཆ་མཚོན་མེད་ན་ལས་དེ་ཟ་ཆོག་མཁན་དེ་རེད་པ། ད་བཙོག་པ་གཅིན་པ་དྲི་ཆེན་དྲི་ཆུ་དེ་ཚོ་སྤྲད་ཀྱི་དེ་ད་ཟ་མ་ཆོག་མཁན་ཟ་མ་ལོབས་པ་དེ་རེད། དེ་ཟས་ནི་ནད་སྐྱེ་གི་རེད་ཟེར་དེ་རེད་པ། ད་དེ་ཡང་ཚུར་ཁ་བསྒྱུར་བྱས་ཡི་གེ་ཕུལ་ཤོད་དེ་ད། བོད་ནང་གི་དེ་ད་100%ལ་རྟེན་གཙང་མ་ཁྱད་མཚར་རེད། ཅིག་ཨ་ལེ་ང་ཚོ་འདི་ནང་ཆོས་འདི་དང་དེ་གའི་གང་གའི་ཅིག་གོ་ཅིག་ཅིག་ཆོས་རོགས་བྱས་ན་ད། ཡུལ་དང་ཤེས་ཅིག་ཤི་ར་ཕྱིན་ད་ཡིན་གཅིག་མིན་གཅིག་གི་ཅིག་ལྕགས་སྲིན་པོ་དེ་ཁྱོན་ནས་དགོས་མ་རེད། ད་སྟབས་བདེ་པོ་ཞེ་པོ་ཅིག་གི་ཐོག་ནས་བྱེད་ཆོག་གི་རེད། དཔེར་ན་སོ་སོའི་ཚོགས་པ་དེ་ག་བ་ལ་ལ་སྐྱེས་གཞན་དག་དང་ཅིག་འདུག་དེ་ན་འདི་ཅིག་སྟོབས་ཆེ་དེ་གའི་གང་ག་དེ་ཤ་ལྔ་དང་བདུད་རྩི་ལྔ་ལ་ཚུར་སྐྱེས། ཨ་ནི་ཨོཾ་ཨཱཿཧཱུྃ་གསུམ་གྱི་སྦྱང་རྟོགས་སྦར་གསུམ་བྱས་བྱས་ནི་ཁ་ཐུག་ཕུལ་བཞག་ན། ད་ག་འགྲིག་བསྡད་ཀྱི་ཡོད་རེད། ད་ང་ཚོ་ཡིན་གཅིག་མིན་གཅིག་གི་ཅིག་ད་ང་ཚོ་གནོད་བྱེད་ཀྱི་ལག་ཐོག་ཏུ་འཇུག་སོ་ཆ། ཁོ་པའི་ནང་གི་ཉམས་ལེན་དང་བསམ་བློ་སྐོར་སྟངས་དང་དེ་འདྲའི་གི་ཐོག་ནས་ཁོ་ཅིག་བྱས་ན་ལག་མ་ཐོགས་པ་ཐོགས་པ་ཅིག་བྱེད་ཀྱི་ཡོད་རེད་དེ། ད་དེ་གས་བྱེད་མ་ཤེས་མཁན་གྱི་སོ་ད་བྱེད་མ་ཆོག་པའི་སོ་ད། ད་བྱས་ན་མ་ཡོང་མཁན་སོ་ཅིག་ལ་བརྩིས། ཨ་ནི་ཡིན་གཅིག་མིན་གཅིག་གནོད་བྱེད་རེ་ཅིག་འགྲིག་ན་མ་གཏོགས་ཨ་ནི་ཡོང་གི་མེད་པའི་སོ་ཅིག་བྱས་བྱས། ཨོ་ད་དེ་འཇུག་འགྲོ་གི་ཡོད་རེད། ད་དེ་ནས་མ་རེད་གསུངས་པ་རེད་ད། ད་ཆུ་ཚོད་24ལ་ང་ཕྱོགས་བསྡུ་བྱས་ཡོད་མང་པོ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 ། དཔེར་ན་ང་ཚོ་དེ་ཡིན་པ་གལ་སྲིད་ང་ཚོ་རྩིས་ཡིན་དུས་དུ། ཉི་མ་གཅིག་ལ་ཆུ་ཚོད་24བྱས། ཆུ་ཚོད་24དེ་ཆུ་ཚོད་བཞི་བཞི་མར་བགོས་འགྲོ་དུས་དུ་དྲུག་ཡོད་རེད། དྲུག་བཞི་24བྱས་བྱས། ད་འདི་གཏོར་མ་དེ་ག་ཚོད་ཕུལ་དགོས་ཟེར་དུས་ཉི་མ་གཅིག་ལ་ཡང་ལན་མ་དྲུག་ཕུལ་དགོས་འདུག་ལན་མ་དྲུག་དེ་ང་ཚོ་གཏོར་བཅས་དེ་ཐེངས་མ་གསུམ་ཕལ་ཆེར་ཡོང་ཉེ་རེད་འདུག་ཞོགས་པའི་བར་དུ་གཅིག་བྱས། ཉིན་གུང་གཅིག་བྱས། ད་དགོང་དག་དགོང་ཇ་མ་བྱས་ན་ཐུག་པའི་སོ་དེ་དོ་ཡིན་ན་ཏོག་ཙམ་ཕུལ་ཤེས་ནས་འགྲིག་འདུག་ཟ་ཁང་ནང་དུ་མ་ཕྱིན་བྱས། དགོན་པའི་ཟ་ཁང་ནང་དུ་ཕྱིན་དུ་ཚལ་རེ་གཅིག་གཅིག་གཉིས་ཕྱིན་ནས་ཐུག་པའི་སོ་ནས་ལེན་ཕྱིན་ནས་ཨ་ནི་ཡང་དེ་པ་གཏོར་བསྔོ་བྱས་ཤེས་ནས་ལ་ཁུ་འགྲིག་ཉིག་སུ་བཞག་འགྲོ་འདུག་དེ་བྱས་ན་ཉི་མ་གཅིག་ལ་ཡ་ཚར་དྲུག་ཕུལ་དགོས་ཟེར་དུ་ལོངས་འགྲོ་ཉིག་སུ་གཅིག་རེད། ད་འདུག་བསམ་བློ་བཏང་དུས་ད་ང་ཚོས་ཕྱོགས་གཅིག་ནས་བསམ་བློ་བཏང་དུས་ད་ཡག་པོ་ཞེ་པོ་བྱུང་འདུག་རེད། ཕྱོགས་གཅིག་ནས་བསམ་བློ་བཏང་དུས་ད་ང་ཚོ་གོ་ལོག་ཏིས་སྐྱེས་ཤིང་ཉི་མ་དབང་ཞུས་ནས་བྱས། ཉི་མ་གཅིག་ལ་ད་ལྟ་ནང་ཆོས་བྱིན་རླབས་དང་གཏོར་བསྔོ་དང་དེ་ཚོ་གྲས་ཀྱི་དུས་ཉི་མ་གཅིག་ལ་ཐུན་དྲུག་ཕུལ་གྱི་ཡིན་ཞེས་ནས་ང་ཚོ་ཁས་ལེན་བྱས་ཤོར་བ། ད་ཐུན་དྲུག་ཕུལ་ཞིང་ཐུན་མ་གཅིག་ཕུལ་མྱོང་ཡོད་མ་རེད་མ་ད། ད་ཏིས་ཙི་ཁྱད་མཚར་ཆགས་འདུག་ད། ངས་ཁྱེད་རང་ལ་ཡང་ཉི་མ་གཅིག་ལ་ཡང་ཞལ་ལག་ཐེངས་མ་དྲུག་བཏང་གི་ཡིན་ད་ཟེར་ནས་ཁས་ལེན་ཞེ་པོ་ཅིག་ཐེངས་མ་དྲུག་པོ་བཏང་རྒྱུ་ཕར་ཞོག་ཐེངས་མ་གཅིག་གིས་ད་བཏང་མྱོང་ཡོད་མ་རེད་ད། ད་ལྟ་ཕན་ནས་ལོ་30 40དེ་ལོ་རྒྱུས་ཀྱི་ནང་ལ་ཡང་ཅིག་བཏང་མྱོང་ཡོད་མ་རེད། ད་དེ་འདྲའི་གཅིག་གི་ཐོག་ནས་བཏང་བཞག་ན། ད་ཡང་ཕ་གིའི་གཏོར་མ་བཞེངས་བྱས་གཅིག་བྱས་ན་ལས་ཡག་པོ་ཞིག་ད་ཡོད་པ་བྱས། ཨ་ནི་འདྲ་ཡིན་ད། དེ་ང་ཚོ་སྟབས་བདེ་པོ་བྱས་ཤིང་ཡག་པོ་ཞིག་འདུག་དེ་རྒན་རིན་པོ་ཆེ་ཞིབ་གསུང་གི་ཡོད། དཔེར་ན་ང་ཚོ་ཡིན་གཅིག་མིན་གཅིག་གི་སོ་སོའི་ཤག་ནང་ལ་གཏོར་མ་ཞིག་ཡོད་དགོས་མ་རེད། ང་ཚོ་ད་དུང་དགོན་པའི་ཡི་གེ་འབྲས་སྤུངས་དགོན་པ་རང་གིས་ཨ་ནི་ལོ་ཏོག་ཞེས་བྱས་གཏོར་མ་ཞེས་བྱས་གཅིག་བཞེངས་ཤོག་རེད། ཨ་ནི་དེ་སྔགས་པ་གྲྭ་ཚང་ནང་ལ་གཅིག་བཞེངས་ཤོག་ཨ་ནི་འདུག་ཤག་ནང་དུ་དེ་འདྲ་བཞེངས་བྱས་པས། ལོ་ལོ་འཁོར་དེ་འདྲ་གི་པའི་གཏོར་སྒོམ་བཟོས་བྱས་པ་སྦས་བྱས། གསང་བ་བྱས་འདུག་བྱས་ནས་ཉར་དུ་ནི་ཆོག་ཨ་ནི་དེ་ག་ལ་དམིགས་བྱས་ནས་འགྲིག་གི་རེད་གསུངས་པ་རེད། དཔེར་ན་དཔེར་ཆ་མཚོན་པ་ཡིན་ན། ང་རང་ཚོ་ནམ་རྒྱུན་ཤག་ནང་ལ་མར་སྐྱོར་བསྡད་པའི་ཁ་ཐུག་ལ་ཡ་ཡིན་གཅིག་མིན་གཅིག་སོ་སོའི་ཤག་ནང་ལ་ཡ། གཏོར་མ་དཔེ་ལོ་ཏོག་བྱས་བྱས་པའི་དུས་ཚོད་རིང་པོ་ཉར་ཉེན་ཆེ་དེ་རེད་དགོས་མ་རེད། ཨ་ནི་གཅིག་མཁན་རིན་པོ་ཆེ་གི་གཟིམ་ཤག་ནང་དུ་གཏོར་མ་ཡོད་རེད་པས། ཨ་ནི་རྒན་མི་ཚོར་ཤི་དུ་བ་ཡོད་རེད་པས། ཨ་ནི་དུ་བ་ཡོད་པས་ན་འོ་དེ་པ་དམིགས་བྱས་ཕུལ་བྱས་ན་ཏག་ཏག་བྱ་རིགས་ཡོད་རེད། ད་སོ་སོ་རང་ཉིད་ཀྱི་སོ་གཞན་པ་ནི་གཏོར་མ་དེ་དཔེར་ན་འབྲས་སྤུངས་དགོན་པ་ལ་བཞེངས། ད་མར་ག་བཞེངས་བྱས་པའི་སྤུས་དག་པོ་ཞེ་པོ་ཅིག་ཡོད་པ་བྱས། གཏོར་མ་དེ་བཞེངས། ཨ་ནི་སོ་སོ་རྒྱ་ནག་གི་སོ་འདྲ་ད། ཨ་མི་རི་ཀ་གི་སོ་ཐག་རིང་པོ་དེ་འདྲ་ད། ཕོ་བ་ནག་ཆུ་སོ་འདྲ་ཐག་རིང་པོ་འདྲ་ཕེབས་སོང་། ཡིན་གཅིག་མིན་གཅིག་གི་གཏོར་མ་བཞེངས་མ་ཨ་ནི་འབྲས་སྤུངས་དགོན་པའི་ཤག་ནང་ལ་ཡོད་དུས་ཀྱི་གཏོར་མ་ད་ག་རང་ལ་དམིགས་བྱས། ཨ་ནི་ད་ག་ཕུལ་བཞག་འགྲིག་རེད། ཨ་ནི་སྤོ་རོ་སྤོ་རོ་ལ་ཡ། གཏོར་ཟོར་དེ་དེ་བརྒྱབ། ང་ཚོ་མཚམས་ལ་བསྡད་དུས་དུ་དེ་གཏོར་ཟོར་དེ་དེ་རྒྱག་གི་ཡོད་པ་འོ་དེ་སུ་འདྲ། དེ་དེ་ཡང་དུ་བ་རུ་ཡུལ་ཤོག་འདུག་གས། འདི་ཏག་ཏག་བྱས། ད་འདི་ད་ལྟ་ང་ཚོ་གཏོར་མ་གཅིག་མར་ཁུ་བྱས་གཅིག་བཞེངས་གཅིག་བྱས་དེ་གཅིག་ཧམ་བུ་རྒྱག་ཡ་དང་སྔོན་པོ་ཆགས་འགྲོ་དེ་ཟམ་ཙམ་གཅིག་སེ་གེ་ཁྱེད་ས་ལོག་འགྲོ་ཡ་སོགས་དེ་འདྲ་རྙོག་དྲ་མང་པོ་ཡོད་དུས། རླུང་ཤུགས་གཅིག་བྱེད་དུས་དོ་དཔེ་སྐམ་འགྲོ་ཡ་སོགས་ཡོད་དུས་དོ་ཨ་ནི་ཡག་ཤོས་ན་ཡག་ཤོས་ད། ལྕགས་ཀྲིན་གྱི་སོ་ནས་ཀྲིན་དེ་འདྲ་བསྒྲིགས་བཞག་ན་ད་ཡག་ཤོས་ཡིན་ས་རེད། དེ་རྩེ་གྲ་ཁོ་ན་ཡིན་ས་རེད། ཁོ་ལོ་མང་པོ་བཞག་བཞག་ན་ལ་རྙོག་དྲ་ཁྱོན་ནས་མེད་དུ་འགྱུར་བྱས། བྱས་བྱས་འོ་ད་དེ་ཡིན་གསུངས་པ་ད། ཡིན་གཅིག་ཨ་ནི་ཤ་མཛོད་པའི་གཏོར་མ་ལ་དམིགས་བྱས་དེ་བྱས་བྱས་ན་འགྲིག་རེད། ཡིན་གཅིག་མིན་གཅིག་སོ་སོ་དམིགས་བསལ་པའི་གཏོར་མ་བཞེངས་བྱས་དེ་ཁྱེད་ཀྱིས་བྱེད་དགོས་མ་རེད་ད། ད་ལྷག་པར་དུ་ཐག་རིང་པོ་སོང་ནས་ནི་ད་གནད་འགག་ཁྱོན་ནས་ཡོད་མ་རེད། འབྲས་སྤུངས་དགོན་པའི་ནང་ལ་ཡ། སྒོ་ང་གཏོར་ནག་དེ་ཡོད་རེད། ཨ་ནི་དེ་སྔགས་པ་གྲྭ་ཚང་ཡོད་རེད། ང་ཚོ་དགོན་པ་རང་གི་ཡོད་རེད། ཨ་ནི་ཤག་སོ་སོ་ནང་ལ་ཡ། གཏོར་མ་ཉར་བྱས་སྡོད་མཁན་མང་པོ་ཞེ་དྲག་ཡོད་ལ་ད་བཞག་བྱས་ཨ་ནི་དེ་ཚོ་དམིགས་བྱས། ཕུལ་ཞུ་ད་ད་དཔེ་100%ཐམ་པ། དེ་ལྟར་ང་ཚོ་ཐུགས་བསམ་བློ་བཏང་དུས་ད་ད་སོ་སོས་ཕུལ་ཡག་དེ་ལག་ཐོག་དེ་མ་གཏོགས་གཅིག་གིས་ཕུལ་སའི་ཕ་གིའི་ཅ་ལག་གཅིག་ད་ལྟ་དེ་ནང་ཆོས་གཏོར་མ་ལ་སོགས་པ་དེ་ཚོ་ལག་ཁྱོན་ནས་ཐོགས་དེ་ཡོད་མ་རེད་ད། ད་ད་ལྟ་བར་དུ་དེ་མ་ཤེས་པ་ཟེར་ནའི་འདྲ། དེ་འདྲ་གཅིག་གི་སྟེང་ནས་ད་དེའི་ལག་ཅིག་ཐོགས་དེ་ཡོད་རེད། འོ་ད་ཅི་ཞིག་དེ་ཡིན་གཅིག་མིན་གཅིག་གཏོར་མ་བཞེངས་དགོས་མ་རེད། གཏོར་མ་ཡིན་གཅིག་མིན་གཅིག་ཕོར་པ་འཁྱེར་འགྲོ་དགོས་པ་སོགས་དེ་འདྲ་ག་གེ་ཅིག་བྱེད་དགོས་མ་རེད། ག་གེ་ཅིག་དགོས་མ་ག་ཐུག་ད་ག་པ་བསམ་བློ་བཏང་བྱས། བདག་བསྐྱེད་སུ་འདྲ་སྒོམ། ཨ་ནི་རྗེ་བཙུན་མི་ལ་ཡིན་ནི་དེ་འདྲས་ད་ཧ་ལམ་སྐུ་ཚེ་ཧྲིལ་པོ་ཁོ་རང་ལ་བཞག་ཡོད་མ་རེད་བསམ་ན་ཁ་ཧམ་པ་ཆེར་ཕྱིན་མ་གཏོགས་གཅིག་གིས་བླ་མ་མར་པའི་སྐུ་མདུན་ལ་བཞུགས་བསྡད་པའི་ཁ་ཐུག་ཏུ་དང་པོ་གསང་བ་འདུས་པ་མར་སྒོམ་ཡོང་པའི་ཁ་ཐུག་ལ་ཡ། དང་པོ་དང་པོ་མཚམས་བསྙེན་སྒྲུབ་ལ་བཞུགས་བསྡད་པའི་ཁ་ཐུག་ལ་གཏོར་མ་བཤམས་པའི་ལོ་རྒྱུས་རྗེ་བཙུན་མི་ལའི་རྣམ་ཐར་རང་ནང་ལ་ཡོད་པ། རི་བོ་ཕྱིས་སུ་རི་ཁྲོད་ལ་ཕེབས་ཙང་གཏོར་མ་བཤམས་ད་ལྟ་ཁོ་གཏོར་མ་བཤམས་ཕར་བཤམས་ནས་མཆོད་ཡག་གི་རྩམ་པ་མེད་པ་ཟ་བ་མཆོད་སྡོད་ཀྱི་རེད་མ་གཏོགས་ཅིག་ཡིན་ནའི་ད་དེ་གའི་ཆ་ཚང་འགྲོ་གི་ཡོད་རེད་པ། ཆ་ཚང་འགྲོ་གི་ཡོད་རེད་པ། གཅིག་ནང་མཆོད་བྱིན་རླབས་དང་རྡོ་དྲིལ་བྱིན་རླབས་དང་གཏོར་མ་དང་དེ་ཚོ་གང་རྗེ་བཙུན་མི་ལ་ཉིན་ལྟར་རེ་བཞིན་ཉི་མ་གཅིག་ལ་ཚར་དྲུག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 ་འགྲོ་གི་ཡོད་རེད་པ། ད་རྣལ་འབྱོར་པ་གསང་སྔགས་མི་བྱེད་པ་ཞིག་ཆགས་ཀྱི་ཡོད་མ་རེད། ད་དོ་ཚ་དེ་རེད། ཨ་ནི་རྗེ་རིན་པོ་ཆེ་ཉི་མ་གཅིག་ལ་ཡང་གསང་བདེ་འཇིགས་གསུམ་སྔགས་ཀློང་གི་བདག་འཇུག་ལེན་གྱི་ཡོད་བྱས་པ་རེད་པས། བརྒྱད་སྟོང་ཁ་འདོན་གནང་གི་ཡོད་བྱས་པ་རེད་པ། འཇམ་དཔལ་རྩ་རྒྱུད་ཚར་11་11་བྱས། བརྒྱད་སྟོང་ཞལ་འདོན་བྱས། གསང་བདེ་འཇིགས་གསུམ་སྔགས་ཀློང་གི་བདག་འཇུག་བྱས། ཨ་ཏོ་ག་ས་ག་ལ་དཔེ་ཁྲིད་དུ་གཏོར་མ་ནམ་ཞིག་ཕུལ་གྱི་མེད་པ། གཏོར་མ་ནི་ག་དུ་ག་དུ་བཞག་བྱས་ཅིག་ཞུ་ཞུ་ནས་ལྟ་ལྟ་བསྡད་ཀྱི་མ་རེད་པ། ད་དེ་ཚོ་ཁྱད་མཚར་ཡོད་ས་རེད་ད། བྱས་ཙང་ད་དོ་དོན་རྡོག་རྡོག་དེ་གཙོ་གཙོ་དེ་ག་རེ་ཟེར་དུས་ང་ཚོས་སྟོན་ཡག་དེ་དང་སྒོམ་ཡག་ཁོ་རེད། ད་ཕྱུག་ཤ་མ་གཏོགས་ཅིག་གི་ཅ་ལག་ག་ན་ད་རྙོག་དྲ་ཁྱོན་ནས་མི་འདུག་སྤྲེའུ་སྐྱབས་རིན་པོ་ཆེ་དེ་འདྲའི་གཏོར་མ་བཞེངས་བྱས་པས་རྩམ་པ་དང་མར་ཁུ་བྱས་གྲ་རྒྱས་པོ་བྱས་པའི་སྐད་ཆ་ཡོད་མ་རེད་ད། ཨ་ཅོར་རང་པའི་སྤྲང་པོ་རང་བྱས་བཞུགས་བསྡད་པའི་སུ་ཞིག་མ་གཏོགས་ཅིག་གི་དེ་འདྲའི་གི་པའི་རྫིག་པོ་བྱས་པའི་གཏོར་མ་བཞེངས། ང་ཚོ་བཀའ་རྒྱན་ཞིག་དང་གང་ཆེ་ཆེ་བརྒྱབ་བྱས། དེ་འདྲའི་གི་ལུགས་སྲོལ་སྤྱི་བཏང་ནས་ད་རྣམ་ཐར་ཁོ་ན་ལ་སྤྱི་བཏང་མེད་པའི་སྐད་ཆ་རེད་པ། སྤྲེའུ་སྐྱབས་རིན་པོ་ཆེ་ན་བཟའ་ཡི་སྐྱོབ་པ་རེད་བྱས། མཆོད་ཡག་གི་རྩམ་པ་ཡི་དང་ལ་མ་དང་སོ་བྱས་དེ་འདྲའི་བཞུགས་སྡོད་ཀྱི་ཅིག་རེད་མ་གཏོགས་ཅིག་གི་འདི་གསང་བ་འདུས་པའི་བདག་བསྐྱེད་ཉི་མ་གཅིག་ལ་འགྲུབ་ཀྱི་ཡོད་མ་རེད་དེ། ཐུན་དྲུག་སྐྱོར་གྱི་ཡོད་མ་དེ་འདྲའི་ཟེར་དགོས་བྱུང་ནའི་ཏིག་ཟེར། དེ་ཚོ་དེ་གའི་འགྲུབ་ཀྱི་ཡོད་མ་ཟེར་གྱི་དེ་ནི་ག་འདྲས་བྱེད་ཀྱི་ཡོད་རེད། བདག་བསྐྱེད་ག་འདྲས་འདོན་དགོས་རེད། ནང་མཆོད་བྱིན་རླབས་ནི་མི་འདུག་གཏོར་མ་ནི་མི་འདུག་ག་གེ་མི་འདུག་བདག་བསྐྱེད་ག་འདྲས་འགྲུབ་ཀྱི་ཡོད་རེད། ད་དེ་གའི་ཚང་དགོས་རེད་པ། ད་དེ་ཚོ་ང་ཚོ་དགོངས་པ་ཡག་པོ་བཞེས་ད་འོ་དེ་འདྲ་རེད། ད་འདི་ཡག་པོ་གསན་ཤོག་ནང་མཆོད་དེ་དང་གཏོར་མ་དེ་འདི་གལ་ཆེན་པོ་རེད། བསོད་ནམས་བསགས་ཡག་རེད། དེ་ཚོ་གང་ག་ནང་མཆོད་དེ་ག་འདི་ལྟར་སྤེལ་ཐུབ་མ་ནི་སྡིག་སྒྲིབ་བཤགས་དེ་ངས་དེ་དོན་དུ་ཞུས་ཆོག་དེ་གའི་གང་ག་ཆ་ཚང་ད་དེ་ནི་འདི་ལས་གྲུབ་ཡོད་རེད། ད་ལས་ཨང་དང་པོ་དང་རྐྱང་ལ་ཡང་ང་ཚོ་ཁ་སང་ག་རེ་ཡིན་པ་ཟེར་ན་འདོད་དོ་བདེ་ཆེན་ལྷན་སྐྱེས་ཡེ་ཤེས། བདེ་སྟོང་ལྷན་སྐྱེས་ཡེ་ཤེས་དེ་གང་ཐུབ་ཅི་ཐུབ་ཅིག་གི་ཐོག་ནས་ད་དུང་བོད་དུ་དབུ་མ་བལྟས་ཤོད་རེད། ད་དུང་བོད་དུ་བླ་མ་བསྟེན་པ་རེད། བསྟེན་ཚུལ་ཏིག་ཏིག་ཏག་ཏག་མ་བསྡད་པ་དེ་འདྲའི་ང་ཚོ་བྱུང་ཡོད་རེད། ཡང་ཡག་པོ་ཞེ་པོ་དེ་འདྲའི་སྤུས་དག་པོ་དེ་འདྲའི་དཔེ་དགའ་ཚོར་སྒོམ་དགོས་པ་དེ་འདྲའི་ཕྱོགས་གཏོགས་བྱུང་བསྡད་ཡོད་རེད། ང་ཚོ་བླ་མ་བསྟེན་པའི་བརྒྱུད་རིམ་གྱི་ནང་ལ་ཡང་ཆུ་ཚོད་24་ཆ་ཚང་ང་ལོ་13་14་ནས་བྱས་ད་ལྟ་བར་དུ་བླ་མ་བསྟེན་པ་ཆ་ཚང་ལོ་གོ་ལོག་ཤོར་དེ་འདྲའི་མ་རེད་ཡང་། ད་ཡང་དཔེ་བརྒྱ་ཆ་100་ཐམ་པ་འགྲིག་དུས་ད་དེ་འདྲའི་རང་མ་རེད་ད། ཡང་མཚམས་མཚམས་ཅིག་བླ་མའི་སྐུ་ལ་བསྟོད་པ་གསུང་བཅག་པ་ཐུགས་དཀྲུག་པ་ས་འདྲ་ཏོག་ཙམ་ཏོག་ཙམ་ཤོར་དུས་ཡོད་རེད། ཅིག་བླ་མའི་སྐུ་མདུན་རང་ལ་གད་མོ་ཤོར་ནས་ཡང་རྒྱབ་ལོགས་དུ་རྒྱབ་རྒྱབ་བཤད་བྱེད་ཀྱི་འདུག་ཟེར་འདྲ། ཡང་མཚམས་མཚམས་ཅིག་དཔེ་ཁྲིད་དུ་བཀའ་བཀྱོན་གསུངས་ནས་ཏོག་ཙམ་གནང་ཡོང་དུས་དུ་ལ་ཡང་ཏོག་ཙམ་ཅིག་མ་སྐྱིད་པོ་ཆགས་འདུག་ཟེར་ཞེས་ད་དུ་ཏོག་ཙམ་ང་ཚོ་ཤོར་དུས་ཡོད་རེད། ག་འདྲ་བྱས་ནས་ཤོར་དུས་ཡོད་རེད། ད་དེ་འདྲའི་གི་ཐོག་ནས་བརྩིས་ཡོང་དུས་དུ་ཨ་ལེ་ཅིག་མྱོང་ཡུལ་བདེ་བ་ས་ཅིག་བསམ་བློ་ཡག་པོ་བཏང་། སྣང་བ་སྟོང་སང་དུ་བསམ་བློ་བཏང་། ཨ་ནི་འཛིན་སྟངས་ངེས་པ་སྟོང་པ་ཉིད་ལ་བསམ་བློ་བཏང་བྱས། ད་དེ་གའི་གསུམ་ཁ་ཐུག་ཅི་ཐུབ་ཅིག་གི་ཐོག་ནས་ཚོགས་ཐུབ་པ་བྱེད་ད། ད་དབུ་མ་བལྟས་དེ་གའི་གང་གའི་ཤུགས་རྒྱག་ཡ་ཡོད་ནི་མེད་ནི་ཆ་ཚང་ལ་གང་ག་ད་དེ་ག་འདི་ཡ་རྒྱག་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ད་དེའི་སྟེང་ནས་ཁ་སང་ང་ཚོ་ནང་མཆོད་སྐྱེས་པ་རེད། ནང་མཆོད་སྐྱེས་ཡིན་དུས་ད་ངས་འདི་ནས་མར་བསྐྱར་བཤད་ད་ཨ་ལེ། དང་པོ་ལ་ག་རེ་བྱས་སོང་ཟེར་ལབ་ཡོང་དུས་དུ། སྟོང་པའི་ངང་ལས་ཡམ་ལས་རླུང་གི་དཀྱིལ་འཁོར་སྔོན་པོ་ཕྱེ་ནས་ཡམ་ཡིག་གཅིག་ཡི་གེ་ཡམ་ཡིག་གཅིག་བསྐྱེད་དེ། རླུང་གི་དཀྱིལ་འཁོར་གཞུའི་དབྱིབས་ལྟ་བུ་ཅིག་ལ་ཕྱེ། ད་བཅད་ཁ་དེ་ལ་ཡམ་ཡིག་ཟེར་དུས་ཅིག་ཨ་ནི་ཟུར་གཉིས་ལ་ཡ། ད་དེ་ནང་མཆོད་ཁ་ཐུག་ལ་བཅད་ཁ་རང་ཉིད་ངོ་ལ་ཚུར་ལྟ། གཏོར་མ་བསྐྱེད་བསྡད་པའི་ཁ་ཐུག་ལ་བཅད་ཁ་ཕར་ཕྱོགས་སྐྱོང་15་ལ་ཕར་བསྟན་དགོས་རེད། དཔེར་ན་ངས་འདི་ནས་མར། ད་འདི་ད་ཡས་ད་རྒན་ཆོས་སྒྲོན་དང་ཁོང་ཚོ་ལ་ཁ་ལག་བཏང་སྙིང་སུ་བྱེད་མ་ནི། ཁོ་ཚོ་ད་ཁ་ལག་ལེན་སྟངས་ཀྱི་ཐབས་ཤེས་ནི་ང་ངོ་དེ་ཚུར་ཁ་ལོག་ཅིག་བཤད་ཀྱི་དེ་འདྲ་ཁྱད་མཚར་ཞིག་ཆགས་རེད་པ། ང་རང་བཏང་གི་ཡོད་རེད་མ་གཏོགས་གཅིག་གིས་ཁོང་ཚོ་གལ་ཆ་བརྩི་གི་མེད་པ། ད་ངས་ཁོང་ཚོ་སྐུ་མདུན་ལ་བརྩིས་བྱས་ཁོང་ཚོ་གལ་ཆ་བརྩི་གི་ཡོད་ན་ཁ་དེ་ཁོང་ཚོ་ངོ་དེ་ཕར་ལོག་ཅིག་བཏང་དགོས་ཀྱི་ཡོད་རེད་པ། དེ་སོང་ཏོག་ཙམ་ཁ་ལོག་ཆགས་ཡོད་རེད་ད། ད་ནང་མཆོད་དང་པོ་ང་ཚོ་ག་རེ་བྱས་སོང་ཟེར་ཚུར་ཁ་ལོག་སོང་ངོ་། བཅད་ཁ་རང་ཉིད་ངོ་ལ་ཚུར་བསྟན་བྱས། གཞུའི་དབྱིབས་ལྟ་བུ་འདུག་སེ་ཚུར་བཀུག་བྱས། དེ་ནས་མར་ཁ་ཐུག་ཡུལ་དུ་མགྱོགས་སུ་ཅིག་བཟོས་བྱས། བཅད་ཁ་རང་ཉིད་ངོ་ལ་ཚུར་བསྟན་ཞུས་དེ་བཟོས་རེད། ད་གཏོར་མའི་ཁ་ཐུག་ལ་དེ་ཕར་ཕྱི་ནང་ལོག་བྱས་ད་ཁོང་ཚོ་ཕར་ཕྱོགས་སྐྱོང་15་ཕར་གཏོང་རྒྱུ་སོང་ཙང་ད་སྐུ་མགྲོན་རྟེན་འབྲེལ་ཞུས་ནས་ཞལ་ལག་གས་ཆག་ཅིག་ཕར་ཅིག་བཀུག་ཡོད་པ། དཔེར་ན་དཔེ་ཆ་འདི་ལྟ་བུ་ཅིག་ཆ་མཚོན་པ་ཡིན་ན་འདུག་སེ་ཕུལ་བས་ནི་ཕ་གིའི་ཁ་ཐུག་སླེབས་སོང་། ཕ་གི་གས་ཆག་སོ་བརྩིས་སོང་འདུག་སེ་ཕུལ་ན་ཕ་ནས་ལེན་ཡོང་དུས་ད་སྟབས་བདེ་པོ་ཞིག་ཆགས་རེད། སོ་སོ་གས་ཆག་བརྩིས་བྱས་འདུག་སེ་ཕུལ་ན་ཕ་གིའི་སྐུ་མདུན་ལོག་ཅིག་སླེབས་ཡོད་རེད། ཡང་དེ་ཡིན་ཙང་སྟབས་མ་བདེ་བར་ཆགས་སོང་། སོ་སོ་གས་ཆག་བརྩི་སྙིང་སུ་འོ་དེ་སུར་བཤད། ཤར་རང་ཉིད་ལ་བརྩི་དགོས་པ་ཅིག་དང་ཤར་ཕར་ཕྱོགས་བརྩི་དགོས་ཅིག་ད་ད་རེས་འདི་ནང་མཆོད་ཁ་ཐུག་ལ་ཡ་ཤར་རང་ཉིད་ལ་བརྩི་རྒྱུ། གཏོར་མའི་ཁ་ཐུག་ལ་ཡང་བཅད་ཁ་འདི་ཕར་ཕྱོགས་སྐྱོང་15་ལ་ཕར་བསྟན་བྱས་ཤར་ཕྱོགས་སྐྱོང་15་ལ་ཕར་བརྩི་ཞུ་རྒྱུ་ད། ཕར་བརྩི་ང་ཚོ་ཕུལ་མཁན་དེ་རེད་པ་ད། ང་ཚོ་སྦྱིན་བདག་གི་སོ་ཞེས་ཞལ་ལག་བཏང་གི་ཡིན་ཟེར་མཁན་དེ་རེད་པ། ཕར་བརྩི་བྱས་འོ་ཐུག་ཕྱིན་འགྲོ་རྒྱུ་རེད། ད་ཡང་དང་པོ་ལ་ཡ། ཡི་གེ་ལམ་གཅིག་བསམ་བློ་བཏང་། ཡང་དེའི་སྟེང་དུ་ལམ་དེ་ཡོངས་སུ་གྱུར་པ་ལ་བརྟེན་ནས། རླུང་གི་དཀྱིལ་འཁོར་གཞུའི་དབྱིབས་ལྟ་བུ་ཞིག་བསམ་བློ་གཏོང་རྒྱུ་དེ་གཡས་གཡོན་གཉིས་ལ་ཡ། བ་དན་རེ་རེ་ཡོད་པ་བྱས། བ་དན་དེ་འཕན་རྩེ་གསུམ་པོ་དེ་འདྲ་ཡིན་ད། འོ་རྩེ་གསུམ་པོ་དེ་འདྲ་རེད། དཔེར་ན་ད་འདི་རྒྱ་ཕག་སུ་འདུག་སེ་ཡིན་པ་ཡིན་ན། འདུག་བྱས་བྱས་རླུང་རེ་ཡོད་དུ་འགྱུར་ཅིག་ དེ་ངོ་དེ་ཕར་ཕྱེ་བྱས་ད་ཁོ་འདིའི་ཟུར་ངོས་དེ་འདི་ནས་ཕར་བླུགས་དུས་དུ་མ་གིའི་འོག་གི་རླུང་གི་དཀྱིལ་འཁོར་དེ་ཡར་གཡོན་གཡོན་དུ་དུ་འདི་དཀྲུག་དཀྲུག་དང་དུ་དུ་ཨ་ནི་མེ་དེ་འབར་ཡག་ཐབས་ཤེས་བྱས། འོ་ད་དེ་རེད། བ་དན་གྱིས་མཚན་པ་བྱས་ནས། ད་དེའི་སྟེང་དུ་རབ་གནས་མེའི་དཀྱིལ་འཁོར་དམར་པོ་གྲུ་གསུམ་པ་བྱས། ཡི་གེ་རམ་ཡིག་ཅིག་བསམ་བློ་བཏང་། ཡི་གེ་རམ་ཡིག་དེ་ཡོངས་སུ་གྱུར་པ། ད་འདི་ཡི་གེ་རམ་ཡིག་དེ་བདེ་ཆེན་ལྷན་ཅིག་སྐྱེས་ཡེ་ཤེས་ངོ་བོ་སྤྲོ་བསྡུ་གཉིས་ཀྱི་རམ་ཡིག་དེ་ད། ད་ག་སེ་ཡང་ཡི་གེ་རམ་ཡིག་ཅིག་བསམ་བཏང་ན་འགྲིག་ཡོད་མ་རེད། དེའི་སྟེང་དུ་ཨ་ལས་མི་འགུལ་སྒྱེད་པུ་གསུམ་གྱི་སྟེང་དུ་བྱས། དེའི་སྟེང་དུ་ཨ་ལས་སྔོན་ལ་ཡང་ཨ་གསུམ་བསམ་བློ་བཏང་། ཨ་དཀར་པོ་གསུམ་བསམ་བློ་བཏང་། ད་དེའི་གང་འཚམ་ཅིག་ནས་དེ་མི་འགུལ་སྒྱེད་པུ་གསུམ་ལ་ཕར་ཕྱིན་བྱས་སྒྱེད་པུ་དེ་གདོང་ཕྱི་ལོགས་ལ་ཚུར་བསྟན། ལྟག་པ་ནང་ལ་ཕར་བསྟན་ཞུ་བྱས་དེ་འདྲ་ཅིག་ལ་ཡ་བསམ་བཏང་རྒྱུ་རེད། ད་ལྟ་སད་པ་མིན་འགྲོ་བསམ་བསམ་པ་དེ་འདྲ་གི་དཔེ་ཧ་ལས་ཙག་ཙག་མིག་གིས་མ་བཙུམ་བྱས་མིག་ལྟ་སྐྱ་ཧོ་རེ་ཡར་གདངས་བྱས་ཅིག་སྐད་བཤད་མ་ང་བསམ་བསམ་བསམ་རེད། ཨ་ནི་མདུན་གྱི་གཅིག་གི་སྦས་གོང་གི་སྐྲ་དང་ཚོ་སྦས་མགོ་ཚོ་ཚོ་ཁ་ཐུག་ཡོད་དུ་འཇུག་སུ་རེད། ད་ལྟ་ཕར་ལག་པ་ཐོན་དུས་གཅིག་ཕལ་ཆེར་གདོང་དང་ཚོ་ངང་དྲོད་ཡོད་པ་བྱས་བྱས་ཚ་བོ་མེད་འགྲོ་བསམ་བསམ་པ་དེ་འདྲས་ཀྱི་དཔེ། ད་མི་ཤེས་ད་ལྟ་སད་མ་ཐག་པ། སོས་པ་ཟེར་དགོས་རེད་པས། འོ་ད་དེ་འདྲས་ཀྱི་སོ་ཞིག་བསམ་བཏང་རྒྱུ་རེད་གསུངས་པ་རེད། ད་ཨ་ལས་མཆོད་པའི་ཐོད་པ་དཀར་པོ་ཟེར་ནས་འོ་ད་དེ་རེད། ད་ང་ཚོ་དགོངས་པ་བཞེས་ཨ། ཁ་སང་ང་ཚོ་ནང་ཆོས་ལ་ཡང་ཐོད་པ་ག་ཚོད་བསམ་བཏང་སོ་སོ་ཐོད་པ་གཅིག་ཡིན་པ། ཐོད་པ་གཅིག་གི་ནང་ལ་ཡང་ཤར་ལྷོ་ནུབ་བྱང་ཞེས་ཏེ། སྟག་ཤ་ཁྱི་ཤ་གླང་ཤ་མི་ཤ་ཞེས་འདུག་ཞེས་བསམ་བློ་བཏང་། ཨ་ནི་དེའི་བར་ལ་དེ་ནི་གཅིག་བདུད་རྩི་ལྔ་པོ་དེ་གའི་བསམ་བློ་བཏང་རྗེས་བདུད་རྩི་ལྔ་པོ་དེ་དེ་གའི་བར་ལ་བླུགས་པ་རེད། ད་ང་ཚོ་གཏོར་མ་དེ་བྱས་བསྡད་པའི་སྐབས་དུ་ལ་ཡང་གཏོར་མ་ཕུལ་སའི་ཕྱོགས་སྐྱོང་གི་གྲངས་དང་མཉམ་པའི་གཏོར་མའི་གྲུ་བཞི་དེ་བཟོ་དགོས་ད་ཀ་པ་ལས། ད་དཔེར་ན་16་ཡོད་པ་ན་16་བཟོ་རྒྱུ་རེད། དཔེར་ན་ང་ཚོ་ད་ལྟ་འདིའི་མཆོད་པ་བྱིན་རླབས་ཁ་ཐུག་དེ་ག་ཚོད་རེད་ཟེར་ལབ་དུས་ད་འཇིགས་བྱེད་ལ་ཡིན་ན་བརྒྱད་རེད་པ། ཆུ་གཉིས་ཉེར་སྤྱོད་རེད། ཆུ་གཉིས་དང་ཉེར་སྤྱོད་དྲུག་བྱས་དུས་ད་བརྒྱད་དེ་བྱས་དུས་ད་ཀ་པ་ལ་ག་ཚོད་རེད་ཟེར་དུས་ཀ་པ་ལ་བརྒྱད་ཀྱི་རྒྱུ། ད་གསང་བ་འདུས་པའི་སོགས་བྱས་ན་90་བྱས་ཀ་པ་ལ་11་14་ཡོད་རེད་པ། ཨརྒྷཾ་བྱས་པ་འདི་བྱས་པཉྩ་མ་ཎི་བྱས་ཀྲོ་ཀ་ན་བྱས་དེ་བྱས་བྱས་མཆོད་ཡོན་ཞབས་བསིལ་ཞལ་བསིལ་བསང་གཏོར་བྱས་བྱས་14་ཡོད་ཙང་། ཡང་ཁོ་གཉིས་སྣོན་པའི་འགྲོ་དུས་ད་ཀ་པ་ལ་གཉིས་སྣོན་པའི་བྱ་རྒྱུ་རེད་པ། ད་དཔེར་ན་ང་ཚོ་ག་རེ་ཐལ་བ་ད་དེ་འདྲའི་ནང་ལ་ཕར་ཕུལ་ཞིག་ཡོད་སོ་ཅིག་འོ་འདྲ་བྱས་ད་ཕར་མང་བཏང་རྒྱུ་རེད། ཁ་གྲངས་ཤིག་མང་བཏང་བྱས་རེ་རེ་ཕར་ཕུལ་ཞིག་ད་འདི་གཅིག་ད་ཡང་འདི་མ་འཁྲུག་པ་བྱེད་མ་གཏོགས་ཅིག་ཐོད་པ་འདི་ལྔ་བསམ་བློ་བཏང་། སྟག་ཤའི་ཐོད་པ་གཅིག་ནང་ལ་བླུགས། ཕག་ཤའི་ཐོད་པ་གཅིག་ནང་ལ་བླུགས། ཁྱི་ཤའི་ཐོད་པ་གཅིག་ནང་མི་ཤའི་ཐོད་པ་དེ་འདྲ་བྱས་ན་ཡོང་གི་མ་རེད། ད་དེ་གའི་ཐོད་པ་གཅིག་ནང་ལ་ཆ་ཚང་པ་ད་ཆེན་པོ་བསམ་བཏང་དགོས་ཞེས་གསུངས། འོ་འདྲ་བསམ་བཏང་རྒྱུ་རེད། ཐོད་པ་གཅིག་བྱས་ཐོད་པ་དཀར་པོ་བྱས། དེའི་ནང་གི་ཤར་དུ་གྲུམ་ལས་བྱུང་བའི་བ་ལང་གི་ཤ་གོས་མཚན་པ་བྱས། ལྷོ་རུ་ཨམ་ལས་བྱུང་བའི་ཁྱི་ཤ་སྐུས་མཚན་པ་བྱས། ད་ཀུ་ཀུ་རི་ཟེར་དུ་རེད་པ། ནུབ་ཏུ་གཟིམ་ལས་བྱུང་བའི་གླང་པོ་ཆེའི་ཤ་དེས་མཚན་པ་དེ་དི་ཟེར་དུ་འདི་དཀར་པོ་བྱས། བྱང་དུ་ཁམས་ལས་བྱུང་བའི་རྟའི་ཤ་ཧས་མཚན་པ། དེ་དི་ཟེར་གཅིག་བྱས། ད་དབུས་གསུམ་ལས་བྱུང་བའི་མིའི་ཤ་ནས་མཚན་པ། ཤར་ལྷོ་ལམ་ལས་བྱུང་བའི་དྲི་ཞིམ་བིས་མཚན་པ། ལྷོ་ནུབ་ཏུ་མར་ལས་བྱུང་བའི་རཀྟ་རས་མཚན་པ། ནུབ་བྱང་དུ་སྤང་ལས་བྱུང་བའི་བྱང་སེམས་དཀར་པོ་ཆུས་མཚན་པ། བྱང་ཤར་དུ་རྟ་ལས་བྱུང་བའི་དཀར་དམར་མེས་མཚན་པ། དབུས་སུ་བམ་ལས་བྱུང་བའི་དྲི་ཆུ་མུས་མཚན་པ་བྱས་ནས་མུ་དྲ་སྦྱིན་པ་ཟིན་སོ་ཞེས་པ་འོ་དེ་མཚན་པ་བྱས། ད་འདི་བར་དུ་སྣོད་བཅུད་བསྐྱེད་པར་བྱེད། ད་འདི་མ་བྱིན་གྱིས་བརླབས་པ་དེ་རེད། དེ་དག་གི་སྟེང་དུ་ཨོཾ་དཀར་པོ་ཨཱཿདམར་པོ་ཧཱུྃ་སྔོན་པོ་གསུམ་ལ་བརྟེན་ཏེ་དོན་དུ་མཛད་པར་གྱུར། ཨོཾ་དཀར་པོ་ཨཱཿདམར་པོ་ཧཱུྃ་སྔོན་པོ་གསུམ། ད་ཁོ་ད་ལྟ་ང་ཚོ་ཆོ་གའི་ཚིག་རིས་ནང་བཞིན་བཤད་ན་བྱས་ན་འདི་དཔེར་ན་ད་འདིའི་མདུན་དེ་ནང་མཆོད་ཀ་པཱ་ལ་དེ་ཡོད་རེད་པ། ནང་མཆོད་ཀ་པཱ་ལ་དེ་དེ་མདུན་དེ་བཞག་ཤོག་པ་དེ་མདུན་དེ་ཡོད་དེ་ཡོད་ཀྱི་དེ་སྟེང་གི་ནང་གི་དེ་ག་དེ་ཨ་བྱས་ཨ་དཀར་པོ་བྱས། ཨོཾ་དཀར་པོ་ཨཱཿདམར་པོ་ཧཱུྃ་སྔོན་པོ་བྱས། ཨོཾ་ཨཱཿཧཱུྃ་བྱས་ཡར་ཡར་བརྩེགས་བྱས་འགྲོ་རྒྱུ་རེད། ནམ་རྒྱུན་ང་ཚོ་ཨོཾ་ཨཱཿཧཱུྃ་བྱས་བྱས་མར་ལོག་ད་རེས་ཡར་བརྩེགས་བྱས་བཟོ་ཤོག་གསུངས་པ་རེད་ད། དེ་དག་གི་སྟེང་དུ་ཞེས་སྟེང་གི་བར་སྣང་ལ་ལྟ་སྟེ། ཀ་པཱ་ལ་ཡོད་སའི་དེ་སྟེང་གི་བར་སྣང་དེ་སྒང་ལ་ཡ། ཨོཾ་དཀར་པོ་ཨཱཿདམར་པོ་ཧཱུྃ་སྔོན་པོ་གསུམ་བརྟེན་ནས་དོན་དུ་མཛད་པར་གྱུར་ཞེས། ད་རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་རང་འཇིགས་བྱེད་དུ་གསལ་ཏེ་གྱུར་པའི་ཐུགས་ཀའི་ཧཱུྃ་དེ་ལས་འོད་ཟེར་འཕྲོས་བྱས་འོད་ཟེར་དེ་སུ་ལ་ཕོག་སོང་ཟེར་ལབ་དུས་ད་མ་གིའི་འོག་གཞིའི་རླུང་དེ་ལ་ཡ་ཕོག་ཞེས། དེ་བས་འོག་ལ་ཡོད་དུས་ཀྱང་འོག་གཞིའི་རླུང་གི་དཀྱིལ་འཁོར་གཅིག་ཡོད་པ། དེ་ཕོག་ཡོང་དུས་དུ་རླུང་གཡོས་མེ་འབར་བ་རེད། རླུང་དེ་གཡོས་རླུང་དེ་གཡོས་ཡོང་དུས་དུ་བ་དན་དེ་འགུལ་སྐྱོད་བྱས་བ་དན་དེ་འགུལ་སྐྱོད་བྱས་ཡོང་དུས་དུ་མ་གི་དེ་ལ་ཡ་ཕོག་བྱས་ཨ་ནི་མེ་འབར་བྱས། ཨ་ནི་ཐོད་པའི་ནང་གི་རྫས་རྣམས་ཞུ་ཞིང་ཁོལ་བར་གྱུར་ཞེས། ད་ཡི་གེ་གསུམ་ལས་འོད་ཟེར་རིམ་པ་བཞིན་དུ་འཕྲོས་པ་ཟེར་དུས་ད་འདི་ཡག་པོ་ཞེ་པོ་ཅིག་རེད་པ་ད། ད་འདི་བསམ་བློ་གཏོང་ཐུབ་ན་ཞེ་པོ་ཡོད་གསུངས་པ་ད་ཕན་ཡོན་ཆེན་པོ། ད་ཡི་གེ་གསུམ་དེ་རིང་ང་ཚོ་བསམ་བློ་བཏང་ཞུ་བ་དཔེར་ན་འདི་ཀ་པཱ་ལ་འདི་ཁ་ཐུག་དེ་ཡོད་ན། ཨོཾ་ཨཱཿཧཱུྃ་ཞེས་ཐུགས་སུ་ཡར་བསམ་བཏང་ཞུ་རེད་པ། ད་ཨོཾ་འདི་ལས་འོད་ཟེར་གཅིག་འཕྲོས། དེ་ནས་ཨ་ལས་འོད་ཟེར་འཕྲོས། དེ་ནས་ཧཱུྃ་ལས་འོད་ཟེར་འཕྲོས། ཡི་གེ་གསུམ་ལས་འོད་ཟེར་རིམ་པ་བཞིན་དུ་འཕྲོས་ཞེས། དང་པོ་ཨོཾ་ལས་འཕྲོས་གྱུར་ད། ད་ཨོཾ་ལས་འོད་ཟེར་འཕྲོས་ཏེ་གྱུར་ཏེ་ཨོཾ་འདི་ག་རེ་ཟེར་ལབ་དུས་ད་ཨོཾ་འདི་སྐུ་རྡོ་རྗེ་བདག་ཉིད་རེད། ཨོཾ་འདི་ནམ་རྒྱུན་ང་ཚོ་ཐུགས་རྒྱལ་བ་རིགས་ལྔའི་ནང་ནས་ཐུགས་བརྩི་ཡིན་དུས་ད་རྣམ་སྣང་གི་ས་བོན་རེད། རྣམ་སྣང་འདི་གཟུགས་པོ་རྣམ་པར་དག་པའི་དག་ས་ལ་བརྩི་དེ། ད་གཟུགས་པོ་རྣམ་པར་འདི་ངེས་པར་དུ་དག་དགོས་ཀྱི་ཡོད་རེད་ད། གཟུགས་པོ་རྣམ་པར་དག་དགོས་ན་ང་ཚོ་གཟུགས་འདི་གལ་ཆེན་པོ་ཞེ་པོ་ཅིག་ལ་བརྩིས་པ་རེད། སྔགས་ནང་ནས་བྱས་ན་གཟུགས་འདི་གལ་ཆེན་པོ་ཞེ་པོ་ཅིག་ལ་བརྩིས་པ་རེད། དུས་འཁོར་ནང་ནས་བྱས་ན་གཟུགས་ཙམ་ལ་ད་གལ་ཡོད་མ། བེམ་པོ་ཟེར་དུས་ཡང་སྡུག་པོ་རུ་ཞིག་བརྩིས་བྱས་བེམ་པོ་ཟད་དགོས་རེད་བྱས་ན། བེམ་པོ་ཟད་པའི་མཐའ་ལ་ཤར་སྡོད་རྒྱུ་གི་སྟོང་གཟུགས་ཕྱག་ཆེན་པོའི་སྐུ་ཟེར་ཅིག་བཤད་བསྡད་ཀྱི་ཡོད་རེད་པ། གཟུགས་ནང་ལ་མི་སྲིད་ཁྱེར་མ་ད་གསང་བ་འདུས་པའི་ནང་ལ་བེམ་པོ་ལ་སྡུག་པོ་ཟེར་བརྩི་གི་ཡོད་མ། ད་ང་ད་གཟུགས་འདི་གལ་ཆེན་པོ་ཞེ་པོ་ཅིག་རེད། མ་འོངས་པ་ན་གཞན་དོན་འབད་མེད་ལྷུན་གྲུབ་ཏུ་འགྲུབ་པར་བྱེད་པ་ད་གཟུགས་ཀྱི་སྐུ་དེ་གལ་ཆེན་པོ་ཞེ་པོ་ཅིག་ཤར་བ་ད། མི་སྒེར་གཅིག་ཆུ་ནང་ལ་ཟླ་གཟུགས་ནང་བཞིན་བྱས་ནས་ཁོའི་ཁམས་དབང་མོས་པར་གཅིག་གིས་དེ་ནས་ཁ་ཐུག་ཁ་ཐུག་ལ་ཤར་ཐུབ་ཡག་གི་དེ་འདྲའི་གི་གཟུགས་སྐུ་མཚན་ཉིད་ཚང་བ་གཅིག་གཞན་དོན་གཟུགས་སྐུ་མཚན་ཉིད་ཚང་བ་སྤྲུལ་སྐུ་དང་གཟུགས་སྐུ་རྣམ་པར་དག་པའི་དག་ཆ་ཟེར་དེ་དེ་ཞེ་པོ་ཅིག་བྱུང་བ་ད་དེ་དཔེ་གཞན་དོན་སྒྲུབ་བྱེད་ཀྱི་ལག་ཆ་ཡོད་ན་མེད་ན་གཅིག་ད་གཟུགས་དེ་བྱས་ནས་དེ་གལ་ཆེན་པོ་ཞེ་པོ་ཆགས་འདུག་པ། དེ་སོང་ཙང་ཨོཾ་དེ་ག་ཟེར་ལ་སྐུ་རྡོ་རྗེའི་རང་བཞིན་ཐམས་ཅད་ལ་གང་ག་གཟུགས་ཕུང་རང་བཞིན་བྱས་ནས་ཚུར་འདུས་པ་རེད་ཟེར་ནས། མི་འོག་དེ་ནས་ད་ནང་མཆོད་དེ་གི་གང་ག་གོས་འགྲོ་གི་ཡོད་རེད་པ། ནང་མཆོད་དེ་གི་གང་གོས་ཡོང་དུས་དུ། དེ་རླངས་པ་ཟེར་ནས་མི་འདུག་ག་ཟེར་ན་འདི་སྟེང་ནས་ཡི་གེ་དེ་ཡི་གེ་གསུམ་པོ་དེ་ལ་ཡར་ཕོག་དེ་ནས་དང་པོ་དང་པོ་དེ་ག་པར་ཕོག་སོང་ཟེར་དུས་ཨོཾ་དེ་ལ་ཕོག་ད་ཨོཾ་འདི་འོད་ཟེར་དེ་ཕྱོགས་བཅུ་དཔེ་ཚུལ་ཕྱོགས་བཅུ་རབ་འབྱམས་རྒྱ་མཚོ་ལ་ཕར་འཕྲོས་བྱས། ག་ས་ག་ལ་ཕར་ཅིག་འཕྲོས་ཡོང་དུས་དུ་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་གང་ག་སྐུ་རྡོ་རྗེའི་རང་བཞིན་དེ་གའི་ཐམས་ཅད་ལ་གང་འོད་ཟེར་ཚུར་སྣེ་མོ་ལ་ཚུར་འདུས་བྱས། འོད་ཟེར་དེ་ལྕགས་ཀྱུའི་རྣམ་པ་འདྲ་བ་རེད། འོད་ཟེར་ཕར་འཕྲོས་བྱས་ཚུར་ཅིག་བྱིན་རླབས་ཀྱི་ཚུལ་དུ་ཞུགས་དགོས་ཀྱི་ནི་ཡིན་གཅིག་མིན་གཅིག་གི་འོད་ཟེར་ལྕགས་ཀྱུའི་རྣམ་པ་ཅིག་རེད་ད། ཡང་ཅིག་དེ་བཞིན་གཤེགས་པ་སྤྱན་འདྲེན་བྱེད་ཡག་སོགས་དང་འབྲེལ་ནས་ལྕགས་ཀྱུ་མེད་པ་ཞིག་བསམ་བཏང་དགོས་རེད། ལྕགས་ཀྱུའི་རྣམ་པ་འདྲ་བར་ཅིག་བཟོ་འདོད་དོ་དབང་མེད་དུ་ད་ཅིག་འཕེལ་རྒྱུ་བྱེད་དུ་ཡག་སོགས་བཀུག་ཤོག་སོགས་རེད། འོ་ད་དེ་རེད། ད་འོད་ཟེར་དེ་སྤྱན་འདྲེན་པ་པོ་དེ་རེད། དེ་འདྲ་ཞུ་ཉེ། ད་འོད་ཟེར་དེ་འདྲའི་ཅིག་རྣམ་པ་ཅན་འདོད་དོ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་གང་ག་སྐུ་རྡོ་རྗེའི་བདག་ཉིད་དུ་བཀུག་ཅེས་ཨ་ནི་ཨོཾ་དེ་ལ་རང་འཇགས་ཕར་ཐིམ་སོང་བ་རེད། ད་གིན་ཨོཾ་ཨཱཿཧཱུྃ་ཟེར་ཨོཾ་དེ་ལ་རང་འཇགས་ཕར་ཐིམ། ཨོཾ་དེ་ལ་ཕར་ཐིམ། ཡི་གེ་གསུམ་ལས་འོད་ཟེར་རིམ་པ་བཞིན་དུ་འཕྲོས་པས་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་རྣམས་བཀུག་ནས་ཡི་གེ་གསུམ་ལ་རིམ་གྱིས་ཐིམ་བྱས། ནས་དེའི་སྒང་གི་ཨ་དེ་ལས་འོད་ཟེར་འཕྲོས་པ་རེད། ཨ་དེ་གསུང་རྡོ་རྗེ་རེད། ཨ་དེ་ནམ་རྒྱུན་ང་ཚོ་རྒྱལ་བ་རིགས་ལྔ་ལ་བརྩིས་ཡོང་དུས་དུ་འོད་དཔག་མེད་ཀྱི་ས་བོན་བརྩིས་བསྡད་ཀྱི་ཡོད་རེད། གསུང་རྡོ་རྗེ་རེད། ད་ང་ཚོ་སྔགས་ཀྱི་ཐོག་ལ་ཡང་ལོངས་སྤྱོད་རྫོགས་པའི་སྐུ་ཞེས་ལབ་ཡོང་དུས་དུ་ལོངས་སྐུ་ཞེས་ལབ་ཡོང་དུས་སུ་ལ་བརྩི་གི་ཡོད་ཟེར་དུས་སངས་རྒྱས་ཀྱི་གསུང་དེ་རེད། དཔེར་ན་ང་ཚོ་བྱས་ན་ད་བརྒྱད་སྟོང་པ་སོགས་དང་མཛོད་ཊཱིཀ་ཚོ་སངས་རྒྱས་ཀྱི་གསུང་དེ་ག་ལ་ལོངས་སྐུ་ཟེར། དེ་ན་ང་ཚོ་ཞིག་མ་རེད། གསུང་རྡོ་རྗེ་ཞེས་བྱས་ནས། ད་གསུང་དེ་ང་ཚོ་ཡི་གེ་རྫོགས་རིམ་གྱི་ཐོག་ལ་ཡང་ད་ནི་ང་ཚོ་ས་ལམ་ཁྲིད་དུ་ཕྱིན་སོང་ངོ་། ངག་དབེན་ཟེར་ལབ་ཡོང་དུས་ད་ངག་དེ་གསུང་ཟེར་དུས་ངག་དེ་རེད། ངག་གི་རྩ་བ་དེ་ག་པར་ཐུག་འདུག་ཟེར་དུས་རླུང་དེ་ལ་ཐུག་འདུག་རླུང་དེ་གཙོ་གཙོ་དེ་ག་པར་ཐུག་འདུག་སྲོག་རྩོལ་ཟེར་རླུང་གནས་དང་མ་གནས་ཟེར་ལབ་ཡོང་དུས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་པ། དེ་བྱེད་དུས་ཨ་དེ་ལས་འོད་ཟེར་དཔེ་ཕྱོགས་བཅུ་རབ་འབྱམས་རྒྱ་མཚོ་ལ་ཕར་འཕྲོས་བྱས་དེའི་སྣེ་མོ་ལ་ཡ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་གང་གི་གསུང་རྡོ་རྗེའི་ནུས་པ་དེ་རང་འཇགས་ཚུར་ཨ་ཁོ་རང་ལ་ཚུར་བསྡུས་བྱས་དེའི་ཚུར་ཐིམ། དང་པོ་ཁོ་རའི་འོད་ཟེར་ཕར་འཕྲོས། དེ་ནས་འོད་ཟེར་གྱི་སྣེ་མོ་ལ་ཡ་གསུང་རྡོ་རྗེ་ཐམས་ཅད་ལ་གང་གི་ཚུར་ཐིམ། དེ་ཅི་རེད། དེ་ནས་ཧཱུྃ་འདི་རེད་ད། ཧཱུྃ་འདི་ནམ་རྒྱུན་ང་ཚོས་བརྩིས་ཡོང་དུས་དུ་སྐུ་གསུང་ཐུགས་གསུམ་གྱི་ནང་ནས་བྱས་ན་ཐུགས་རེད། རྒྱལ་བ་རིགས་ལྔའི་ནང་ནས་བྱས་ན་མི་བསྐྱོད་པ་རེད། མི་བསྐྱོད་པའི་ས་བོན་རེད་ད། སྐུ་གསུང་ཐུགས་གསུམ་གསུམ་གྱི་ནང་ནས་བྱས་ན་ཐུགས་རེད། ཐུགས་དེ་ད་གིན་ང་ཚོ་དོན་ལ་ཕྱིན་ཚར། ག་ས་ལ་ད་ཧཱུྃ་འདི་ལས་འོད་ཟེར་དཔེ་ཕྱོགས་བཅུ་དཔེ་ད་དཔེ་མཐའ་མེད་པ་ལྟ་བུ་ཅིག་ལ་ཕར་ཁྲིད་བྱས་ནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་གང་གའི་ཐུགས་རྒྱུད་ལ་ཡོད་དུ་འགྱུར་གྱི་བདེ་སྟོང་གཉིས་ལྷན་སྐྱེས་ཀྱི་ཡེ་ཤེས། བདེ་སྟོང་གཉིས་སེམས་དཔའི་ཡེ་ཤེས། དེ་ཡིན་ནི་གཅིག་གི་ཐུགས་རྡོ་རྗེ་རྣམ་པ་ཅན་ནས་ཚུར་གདན་འདྲེན་ཞུས་བྱས་ཨ་ནི་ཧཱུྃ་འདི་ལ་ཕར་ཐིམ་སོང་བ་རེད། ད་ཐུགས་གཞན་བསམ་གཏོང་རྒྱུ་རེད་གསུངས་པ་ད། ཨ་ནི་དང་པོ་འོད་ཟེར་ཕར་འཕྲོས། ཨ་ནི་འོད་ཟེར་གྱི་སྣེ་མོ་ལ་ཚུར་གདན་འདྲེན་ཞུས་བྱས། ཐུགས་རྡོ་རྗེ་རྣམ་པ་ལ་ཡང་གདན་འདྲེན་ཞུས་བྱས། ཐུགས་རྡོ་རྗེ་རྣམ་པ་ལ་གདན་འདྲེན་ཞུས། ཐུགས་རྗེ་ཆེ། ཐུགས་རྗེ་རྣམས་བཀུག་ནས་ཡི་གེ་གསུམ་ལ་རིམ་གྱིས་ཐིམ་པ་རྣམས་ཐོད་པར་ལྷུང་ནས་ཞུ་བས་བྱས། ད་ད་གིན་ཚུར་ཨོཾ་ཨཱཿཧཱུྃ་གསུམ་པོ་དེ་ལ་རང་འཇགས་ཕར་ཐིམ་སོང་ང་། རང་འཇགས་ཕར་ཐིམ་ཚར་དུས་དུ། ད་ང་ཚོ་འདྲ་ཡིན་པ། འདི་ཏོག་ཙམ་ང་ཚོ་ངེས་གནང་ཤོག་ཨ། འདི་ཐུགས་སྤྲོ་བྱེད་དགོས། ད་ནི་བང་སྒྲིག་འདུག་བྲིས་འདུག་ད་ཡི་གེ་གསུམ་རེད་པ། ཨོཾ་ཨཱཿཧཱུྃ་ཟེར་འདུག་ཟེར་ཡག་ཡོད་རེད་པ། ཨོཾ་དེ་དང་པོ་དེ་བྱས། ཨོཾ་ཨཱཿཧཱུྃ་ཟེར། ཞོགས་མ་ཟ་ཡིན་དུས་ད་ཧཱུྃ་དེ་དང་པོ་ཟ་དགོས་རེད། དེ་ནས་ཨ་དེ་ཟ། དེ་ནས་ཨོཾ་ཟ་དགོས་རེད། འོ་ད་ཨང་དང་པོ་ལ་ཧཱུྃ་དེ་ཟ་དགོས་རེད། ད་ཧཱུྃ་དེ་མར་ཟ་ཡོང་དུས་ད་དཔེར་ན་ད་ང་ཚོ་འདུག་ཧཱུྃ་དེ་ཡར་དང་པོ་གྱེན་འགྲེང་གི་སུ་བྱོས་དུས་ད་འདུག་ཟ་ཙོག་ཙོག་བྱས་ཡོད་རེད་པ། ཙོག་ཙོག་བྱས་ཡོད་པ་བྱས། དོན་དུ་མར་ཟ་དུས་ད་ཨ་འདྲས་སེ་མར་ཟ་བའི་སྲོལ་མེད་པ་བྱས། འདུག་སེ་མར་ཟ་བའི་སྲོལ་ཞིག་དོན་དུ་མར་ཟ་དུས་ད་འདུག་སེ་བྱས་བྱས་འདུག་སེ་ཟ་འགྲོ་སྲོལ་རེད། ད་ཡང་གསུང་རྒྱུན་གཅིག་ལ་ཡང་ཁྲིད་རྒྱུན་གཅིག་ལ་ཡང་ད་གིན་འདུག་ཙོག་ཙོག་བྱས་བསྡད་ཤོར་བ་འདི་ཡང་ཧཱུྃ་གི་ནཱ་ད་དེ་དེ་གས་ཡོད་པ་བྱས། དེ་ཞབས་ཀྱུ་དེ་དེ་གས་ཡོད་པ་བྱས། ཟ་རུ་དང་འདུག་སེ་མར་བྱས་འདུག་སེ་མགོ་རྟིང་ལོག་བྱས། མི་གི་ནང་ཆོས་ནང་ལ་མར་ཟ་བ་རེད་བྱས་བྱས། ཨ་ནི་མི་གི་ཟ་ཚར་བ་དང་འདུག་སེ་ཁོ་རང་སྐོར་ཕྱིན་བྱས་སྐོར་བྱས། ཨ་ནི་གང་ས་གང་ས་ནས་ཅིག་ཆུ་ཚ་པོ་དེ་ནང་ལ་འཁྱག་པ་བླུགས་ཤ་ལས་སོར་བྱས་བྱས། ཁོ་རའི་དཔེ་དེ་ཞུ་ནས་དཔེ་དབྱེར་མེད་རོ་གཅིག་ཏུ་ཕར་འདྲེས་ཕྱིན་བྱས། འོ་འདྲ་བསམ་བཏང་རྒྱུ་རེད་གསུངས་པ། ཨ་ལ་ཨང་དང་པོ་དེ་ལ་ཧཱུྃ་དེ་ད། ཧཱུྃ་དེ་མར་ཁ་ཐུག་ཐུག་ཟ་བའི་དོན་དག་མིན་པ་བྱས། བླ་མ་སུ་གསུང་རྒྱུན་སུ་ཞིག་རེད། ང་ཚོ་སྔོན་མ་ལ་ཡང་རྒྱལ་རིན་པོ་ཆེ་གསུང་དུས་དུ་འདུག་སེ་མར་ཁ་ཐུག་ཟ་བའི་ཅི་ཞིག་མིན་པ་བྱས། འདུག་སེ་ནི་ད་ལྟ་ཧཱུྃ་དེ་ང་ངོ་ལ་ཚུད་ཡོད་རེད་པ། ད་དུང་འདུག་སེ་མར་ཟ་རུ་དང་འདུག་སེ་འདུག་སེ་ཏག་ཏག་འདུག་སེ་ནང་ཆོས་ནང་མར་སྡོད་དུས་འདུག་སེ་ལོག་ཆོག་ཆོག་སོ། འདུག་སེ་ངོ་ལ་ཚུད་སླེབས་དུས་སུ་ཨ་ནི་ཁོ་རང་འདུག་སེ་རང་མགོ་ཆེ་ཆེ་ཕྱིན་བྱས། ད་སུ་དང་མི་གི་ནང་ཆོས་དེ་ཞིབ་ཞིབ་ཁོལ་བྱས་བསྡད་ཤོར་རེད་པ། ཧཱུྃ་དེ་མཉམ་དུ་ཁོལ་ནས། གང་ལྟར་ནས་ཧཱུྃ་དེ་རྦད་དེ་ཞུ་ནས་ནང་ཆོས་རྦད་དེ་འདྲེས་བྱས། ད་བྱ་བཏང་ནང་བཞིན་གྱི་བསླབ་པ་ཅིག་སྐོར་བྱས་རེད་པ། ནང་ཆོས་དེ་ལྟུང་བའི་རང་བཞིན་བྱས་རེད་པ། འོ་ད་དེ་འདྲ་བྱས་རེད་བྱས། ད་དེའི་གཞུག་གུ་དེ་ཨ་དེ་ཟ་རེད། དེའི་གཞུག་གུ་དེ་ཨོཾ་དེ། འདི་གང་རིམ་ནས་མར་ཟ་རེད། འོ་འདུག་སེ་ཡིན་གསུངས་པ་རེད་ད། ད་ཧཱུྃ་དེ་མགོ་རྟིང་ལོག་བྱས་ཟ་ཤེས་ནས་འགྲིག་ ད་ལྟ་དངུལ་ཆུའི་གསུང་གི་ནང་ལ་ཡང་ཁྲིད་རྒྱུན་གྱི་ནང་ལ་ཡང་མགུ་ཏོ་ལོག་ཅིག་ཟག་པ་ཞིག་གསུངས་ཤོག་རེད། དེ་འགྲིག་འདུག་རེད། དེ་གཅིག་པ་རང་རེད། དེ་ག་འགྲིག་འདུག་མར་ཟག་འགྲོ་དུས་འདུག་ད་ནི་དུ་ཙོག་ཙོག་བྱས་བསྡད་ཤོག་དོན་དུ་བླངས་ད་དེ་གས་དོན་དུ་ཞུ་བྱས་མར་ཟག་འགྲོ་དང་འདུག་ཕྱིན་ནས་མར་ཟག་བྱས། དོན་དུ་མི་གི་ནང་ཆུ་ནང་མར་འགྲོ་དུས་འདུག་མགུ་ཏོ་ལོག་ཅིག་བྱས། དོན་དུ་ཆུ་ཚ་པོ་དེ་ནང་ན་རྒྱབ་པ་ལུག་ཤ་ལས་སོ་བྱས་དཔེ་དེ་ཞུ་ནི། འོ་ད་ཐུགས་ཆེ་ཞེ་ནས་འགྲིག་ད་ཧོམ་དེ་མར་ཟག་པ་རེད་བྱས་པ་རེད།